པའི་ཆོས་ཟབ་མོ་ད་ང་ཚོ་འཆད་ཉན་བྱེད་པར་བྱེད་པ་ལ་དེ་ནི་ཅིག་ཐུགས་བསྐྱེད་བཟང་པོ་ཅིག་ད་མཛད་དགོས་པ་རེད། སྤྱིར་སངས་རྒྱས་ཆོས་ལ་ཐུགས་བསྐྱེད་མཛད། ལྷག་པར་དུ་ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་པ་ལ་འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་བསྒྲལ་ཏེ། དེ་ནས་རིགས་དྲུག་གི་སེམས་ཅན་ཐམས་ཅད་སངས་རྒྱས་ས་ལ་འགོད་པའི་ཆེད་དུ་ལ། དེ་ནས་ཆོས་ཟབ་མོ་འདི་འདྲ་ཅིག་ལ་འཆད་ཉན་བྱ་བསམ་པའི་དེ་ནས་ཐུགས་བསྐྱེད་རྒྱ་ཆེན་པོ་ཅིག་མཛད། འོ་དེ་འདྲའི་གི་མཛད་དེ་ད་ཆོས་འཆད་ཉན་བྱེད་པ་ལ་དེ་ཁ་སང་གསུངས་པ་ནང་བཞིན་ཆོས་རྣམས་ཐམས་ཅད་བཀའ་དང་བསྟན་བཅོས་གཉིས་སུ་འདུས། ལེགས་པར་གསུངས་དང་དེ་ཡི་དགོངས་དོན་དང་། དེ་ཡི་དབང་གིས་ཤཱཀྱའི་བསྟན་པ་ནི། འཇིག་རྟེན་ཁམས་འདིར་ཡུན་རིང་གནས་པར་འགྱུར་རོ་ཞེས་གསུངས་པ་ནང་བཞིན་བཀའ་དང་བསྟན་བཅོས་གཉིས་སུ་ཡོད་པ་ནི་བསྟན་བཅོས་དེ་རེད། བསྟན་བཅོས་འདི་ལ་སྐབས་འདིར་ད་ཐེག་ཆེན་བསྟན་པའི་སྙིང་པོ། བསྟན་བཅོས་ཁོ་རང་གཞུང་བརྗོད་བྱ་ལ་མཚན་གསོལ་བ་རེད་ཤག་སྤྱིར་ན་བསྟན་བཅོས་ཀྱི་མཚན་དང་དེ་ནི་ཅིག་རྩོམ་པ་པོ་ལ་རྩོམ་པ་པོའི་མཚན་ནས་དྲངས་ཏེ་དེ་ནི་ཅིག་མཚན་གསོལ་བ་དང་། ཤོ་ལོ་ཀ་གྲངས་ཚད་ལ་བརྟེན་ནས་མཚན་གསོལ་བ་དང་། ས་བཅད་ལ་བརྟེན་ནས་མཚན་གསོལ་བ་དང་མང་པོ་ཡོད་པའི་ནང་ནས་ཅིག་གཞུང་དེའི་བརྗོད་བྱ་ལ་བརྟེན་ནས་ད་མཚན་གསོལ་བ། ཐེག་པ་ཆེན་པོའི་བསྟན་པའི་སྙིང་པོ། སྟོན་པ་རྫོགས་པའི་སངས་རྒྱས་ཀྱི་མདོ་སྔགས་རྒྱ་མཚོ་ཆེན་པོས་གསུངས་བཞིན་པའི་སྙིང་པོ་མཐའ་དག་གཅིག་ཏུ་བསྡུས་པའི་གི་ད། རྩ་བརྒྱུད་ཀྱི་བླ་མ་ཐམས་ཅད་ཀྱི་ད་དགོངས་པ་གཅིག་ཏུ་བབས་པ། སྐལ་ལྡན་ལས་འཕྲོ་ཅན་ཚེ་གཅིག་ལུས་གཅིག་སངས་རྒྱས་པར་བྱེད་པ་ལ། ཡོད་ན་དེས་ཆོག་པ་མེད་ན་ཐབས་ཆག་པའི་བསྟན་བཅོས་ཆེན་པོ་ད་འདི་འདྲའི་ཅིག་ང་ཚོ་ཐོས་བསམ་བྱེད་རྒྱུ་བྱུང་བ་དཔེ་སྐལ་བ་བཟང་པོ་རེད། ད་འདིའི་འཆད་ཉན་བྱེད་པ་ལ་ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་ཡོད་པ་ནང་ནས་ཐོག་མར་དགེ་བ་ཀླད་ཀྱི་དོན་དེ་གོང་དུ་སོང་། བར་དུ་དགེ་བ་གཞུང་དེ་ལ་གཞི་ལམ་འབྲས་བུ་གསུམ་ཡོད་པ་ནང་ནས་གཞི་བཤད་པ་སོང་། ལམ་དེ་ལ་དེ་ནི་ཤེས་བྱ་ཉི་མ་ལྟ་བུའི་ཆོས་བཞིའི་སྒྲོ་འདོགས་བཅད། བསམ་བྱ་བདུད་རྩི་ལྟ་བུའི་ཆོས་བཞིའི་སྣོད་ཀྱི་སྐྱོན་བསལ། བསླབ་བྱའི་སྙིང་པོ་ལྟ་བུ། བསླབ་བྱའི་སྙིང་པོ་བདུད་རྩི། བསླབ་བྱའི་སྙིང་པོ་དང་བདུད་རྩི་དེ་ལྟ་བུ་ཆོས་བཞི། དེ་ནི་དོན་གྱི་སྙིང་པོ་ཉམས་ལེན་ལྔ་ལྡན་དང་ཡོད་པ་ལས། དེ་ནི་བསམ་བྱ་བདུད་རྩི་ལྟ་བུའི་ཆོས་བཞིའི་སྣོད་ཀྱི་སྐྱོན་བསལ་བ་དེ་རེད། དེ་ལ་དེ་ནི་ས་བཅད་རྣམ་པ་ཁ་སང་ལྔ་ཕྱིན་སོང་ང་། ཚེ་འདི་ལ་ཆགས་ཤིང་ད་ཞེན་པའི་གི་གཉེན་པོ་ལ་དེ་ནི་མི་རྟག་པ་སྒོམ་པ་དང་ཟེར། དེ་ནི་སྙོམས་ལས་དང་ལེ་ལོའི་གཉེན་པོར་དལ་འབྱོར་རྙེད་དཀའ་བ་བསམ་པ་དང་བཅས། དེ་ནི་དལ་འབྱོར་གྱི་ལུས་དོན་ཡོད་པར་བྱ་བའི་ཕྱིར་ལ་ལས་རྒྱུ་འབྲས་བསམ་པ། འཁོར་བ་ལ་ཆགས་པའི་གཉེན་པོ་དེ་ནི་འཁོར་བའི་གི་ཉེས་དམིགས་བསམ་པ་ཡོད་པ་ནི་ད་ཁ་སང་མི་རྟག་པའི་སྐོར་དེ་གི་དེའི་ཕྱིར་ནི་ད་ཚེ་འདི་ལ་ཆགས་པའི་གཉེན་པོ་དེ་བསམ་བཏང་བ་ངེས་ལ། ཚེ་འདི་ལ་ཆགས་པའི་གཉེན་པོ་མི་རྟག་པ་ཟེར་མཁན་དེ་འདྲ་ཅིག་ད་སྒོམ་དགོས་ཀྱི་འདུག་ཁ་ཅིག་ད་དཔེ་ཡག་པོ་ཕྱིན་སོང་ང་། དཔེ་གཅིག་གི་ཕྱི་ཡུལ་ལ་ཆགས་པའི་གི་གཉེན་པོ་མི་རྟག་པ་སྒོམ་པ། ནང་ཆགས་པའི་གཉེན་པོ་མི་རྟག་པ་སྒོམ་པ། རང་ལ་ཆགས་པའི་གཉེན་པོ་མི་རྟག་པ་སྒོམ་པ། གཞན་ལ་ཆགས་པའི་གཉེན་པོ་མི་རྟག་པ་སྒོམ་པ། ཅིག་དེ་འདྲའི་མི་རྟག་པ་བསྒོམས་ནས། དེ་མི་རྟག་པ་དེ་ང་ཚོ་བཟོས་པ་མ་རེད། ཁོ་རང་རྒྱུ་དང་རྐྱེན་གྱིས་ད་བྱས་བཞག་པ་དེ་ཉིད་ཅིག་རང་བཞིན་གྱིས་འགྱུར་བའི་ཆོས་ཅན། སྲིད་པའི་ཕུན་ཚོགས་ཐམས་ཅད་དེ་ནི་ཅིག་ཕར་རང་བཞིན་གྱིས་འགྱུར་བའི་ཆོས་ཅན། མཐར་རྒུད་པའི་རང་བཞིན་ཅན། འོ་དེ་འདྲ་ཅིག་རེད་འདུག་བསམ་ནས་དེ་ང་ཚོ་ཆོས་ཟབ་མོ་འདི་འདྲ་ཅིག་ཡོད་རེད། ཡང་ཁ་སང་ང་ཚོ་ཞུས་པ་ནང་བཞིན་རེད། ང་ཚོ་ཆོས་ཟབ་མོ་འདི་འདྲ་ཅིག་མེད་ན་མི་རྟག་པ་སྒོམ་པ་ཕན་ཐོགས་ག་ཞེ་དྲག་ཡོད་མ་རེད། མཁས་པ་ཚོ་གསུང་བ་ནང་བཞིན་མི་ལ་འཇིགས་སྐྲག་སྐུལ་ཡ་ཅིག་རེད། དེ་མ་རེད། ང་ཚོ་བསྡད་དེ་ཆོས་ཤིན་ཏུ་ཟབ་པ་རྒྱ་ཆེ་བ། ཅིག་འཁོར་བའི་གི་སྡུག་བསྔལ་མཐའ་དག་ཕར་བྲལ་ཐུབ་ཡག་གི་ཐབས་ཤེས་ཆ་ཚང་བ་ཅིག་ཡོད་དེ་ངས། བདེ་བ་བླ་ན་མེད་པ་ཅིག་ཐོབ་ཐུབ་ཡག་གི་དེ་འདྲའི་གི་ད་ཆོས་ཅིག་ཟབ་མོ་ཅིག་ཡོད་པ་ཡིན་དུས། དེ་ཆ་ཚང་བ་ཅིག་ང་ཚོའི་རྒྱུད་ལ་ཐོབ་པར་བྱེད་པ་ལ་ད་མི་རྟག་པ་དེ་ཡག་པོ་ཅིག་རྒྱུད་ལ་སྐྱེ་དགོས་ཀྱི་རེད། ཅིག་གི་སེམས་ཀྱི་ནང་ལ་འོ་མི་རྟག་པ་རེད་མི་རྟག་པ་རེད་བསམ་པ་ཅིག་ཕན་ཐོགས་མི་འདུག་ག། མི་རྟག་པ་ཡིན་པ་ཐམས་ཅད་ཧ་གོ་གི་རེད། ང་ཚོ་ཆོས་པ་མ་ཡིན་ནའི་འཇིག་རྟེན་པ་ཐམས་ཅད་ཀྱིས་མི་རྟག་པ་ཡིན་པ་ཧ་གོ་གི་རེད། རེད་དེ་རྒྱུད་ལ་སྐྱེ་གི་ཡོད་མ་རེད། ད་ང་ཚོ་འདིར་ཆོས་བྱེད་མཁན་ཟེར་མཁན་དེ་མི་རྟག་པ་ཟེར་མཁན་དེ་རྒྱུད་ལ་སྐྱེས་ནས། ཆོས་ཅིག་མ་བྱས་ན་འགྲིག་གི་མི་འདུག་བསམ་པ་ཅིག་དེ་བྱེད་དགོས་ཀྱི་འདུག་བསམ་པ་ཅིག་དེ་འདྲའི་ཅིག་ད་རང་གི་ཐོག་ནས་ཅིག་དེ་ཆོས་ཉམས་ལེན་བྱས་ན་དེ་ནི་ཆོས་ཡང་དག་པ་ཅིག་སྒྲུབ་ཐུབ་ཀྱི་ཡོད་རེད། དེ་ནི་ཁ་ཅིག་གསུང་བ་ནང་བཞིན་དེ་ནི་ཅིག་འཇིག་རྟེན་གྱི་ཅིག་རྙེད་པ་དང་བཀུར་སྟི། འཇིག་རྟེན་ཆོས་བརྒྱད་ཀྱི་གཞན་དབང་དུ་མ་སོང་བ། འཇིག་རྟེན་ཆོས་བརྒྱད་ཀྱི་སྙིང་པོ་སྒྲུབ་ཐུབ་པ་ཅིག་ད་ཆགས་ཀྱི་ཡོད་རེད། མི་རྟག་པ་དེ་དཔེ་ཐོག་མཐའ་བར་གསུམ་དུ་གལ་ཆེན་པོ་འདུག་ཨ། ཐོག་མར་ཕན་ཡོན་ཆེ་བ། ཆོས་ལ་འཇུག་པའི་གི་སྒོ། བར་དུ་ཕན་ཡོན་ཆེ་བ་བརྩོན་འགྲུས་ཀྱི་གྲོགས། མཐར་ཕན་ཡོན་ཆེ་བ་དེ་ནི་ཆོས་ཉམས་ལེན་མཐར་ཕྱིན་པའི་གི་གྲོགས་སུ་གྱུར་པ། མཐར་ཐུག་སངས་རྒྱས་གོ་འཕང་ཐོབ་པར་བྱེད་པའི་གི་ད་གྲོགས་ཡིན་དུས་གང་ལ་ང་ཚོ་ཁ་ཐང་དཔེ་ཞིབ་ཕྲ་དཔེ་ཡག་པོ་ཕྱིན་སོང་ཨ། ད་དེ་འདྲའི་དཔེ་ཁག་པོ་རེད། དཔེ་དང་བཅས་པ་ཁོ་ནས་ཕྱིན་ནས་ཁྱོང་འོ་དེ་བྱས། ད་དེ་རིང་གཉིས་པ་དེ་རེད། སྙོམས་ལས་དང་ལེ་ལོའི་གི་གཉེན་པོ་དལ་འབྱོར་རྙེད་དཀའ་བར་བསམ་པ་ལ་གཉིས་ཏེ། མདོར་བསྟན་པ་དང་རྒྱས་པར་བཤད་པའོ། ད་དང་པོ་མདོར་བསྟན་པ་ནི་གསུམ་དུ་ད། དེ་ནས་མ་བྱས། ད་མདོར་བསྟན་པ་འདི་རེད་བྱ། གལ་ཏེ་ཤི་བ་ཡོད་པ་ཐམས་ཅད། གལ་ཏེ་ཤི་བ་ཡོད་པ་ཐམས་ཅད་འཆི་བ་ལ་བསམ་ན། དེ་ནི་ཤི་ནས་དལ་འབྱོར་རྙེད་དཀའ་བར་བསྟན་པའི་ཕྱིར་ལ། ད་གལ་ཏེ་ཤི་བ་ཡོད་ན་ཐམས་ཅད་འཆི་བ་ཐམས་ཅད་ཤི་གི་རེད་ཟེར། འཆི་བ་ལ་བསམ་ན་ཟེར་བ། ད་ཤི་ད་ཤི་གི་རེད་དེ། ཡང་མི་ལུས་ཅིག་ཐོབ་ན་འགྲིག་གི་རེད་པ་ཟེར་ན་ཟེར་བ། མི་ལུས་ཅིག་ཐོབ། ཡང་ཅིག་འཁོར་བའི་གི་བདེ་སྐྱིད་ལ་ལོངས་སྤྱད་ད་ན་འགྲིག་གི་འདུག་བ་ཟེར་ན། དེ་ལས་སླ་པོ་ཡོད་མ་རེད་གསུང་བ་རེད། མི་ལུས་ཐོབ་པ་ལ། ཤི་ནས་དལ་འབྱོར་རྙེད་དཀའ་བ་སོགས། ཤི་ནས་དལ་འབྱོར་རྙེད་དཀའ་བ་བསྟན་པའི་ཕྱིར། ད་ལྟའི་ལུས་འདི་བསོད་ནམས་མཐུ་ལས་རྙེད། ད་རྩ་བའི་གཞུང་གི་རྩ་བ་དེ་རེད། ད་ལྟའི་ང་ཚོ། ད་ལྟ་ང་ཚོ་ལ་ཡོད་བསྡད་པའི་མི་ལུས་འདི་གསུང་བ་རེད། འོ་འདི་ལུས་འདི་བསོད་ནམས། སྔོན་གྱི་བསོད་ནམས་རྒྱ་ཆེན་པོ་བསགས་པ་ལས་བྱུང་བ་རེད། བསོད་ནམས་བསགས་པ་དེ་ལས་བྱུང་བ་རེད། ད་ལྟ་དེ་གསུང་བ་རེད། མི་ལུས་དེ། དང་པོ་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་། ཚུལ་ཁྲིམས་རྣམ་པར་དག་པ་ཅིག་ལ་བརྟེན་ནས་མི་ལུས་ཐོབ། སྦྱིན་སོགས་ཕ་རོལ་ཕྱིན་པའི་གྲོགས་སྦྱར། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་དེ་གསུངས་ཡོད་རེད། སྦྱིན་སོགས་ཕ་རོལ་ཕྱིན་པའི་གྲོགས་སྦྱར་ཟེར་ག་རེ་ཟེར་ན། ད་ལྟ་ང་ཚོ་ཅིག་ཆོས་བྱེད་དུས་ཅིག་ཟ་རྒྱུ་འཐུང་རྒྱུ་ཅིག་ཐོབ་ཀྱི་འདུག་ཨ། སྔར་སྦྱིན་པ་བཏང་པའི་འབྲས་བུ་རེད་གསུང་བ་རེད། སྔར་སྦྱིན་པ་མ་བཏང་ན་ཚེ་འདི་ལ་ཟ་རྒྱུ་འཐུང་རྒྱུ་ལས་སླ་པོ་ག་པར་ཐོབ་ཀྱི་རེད། སྔར་སྦྱིན་པ་བཏང་བའི་འབྲས་བུ་ལ་བརྟེན་ནས་དེ་ནི་ད་ལྟ་ཅིག་ཚེ་འདི་ལ་ཟ་རྒྱུ་འཐུང་རྒྱུ་ཅིག་རག་གི་ཡོད་རེད། ཚུལ་ཁྲིམས་སྲུང་བ་ཡིན་དུས་མི་ལུས་དེ་ཐོབ་བསྡད་ཡོད་རེད། བཟོད་པ་སྒོམ་པ་ཡིན་དུས་བླ་མ་དགེ་བའི་བཤེས་གཉེན་གྱིས་རྗེས་སུ་བཟུང་གི་ཡོད་རེད། སྔར་བརྩོན་འགྲུས་ཅིག་བརྩམས་པ་ཡིན་དུས་ད་ལྟ་ཆོས་ལ་སྤྲོ་བ་ཅིག་སྐྱེ་གི་ཡོད་རེད། སྔར་གྱི་ཞི་གནས་ཉམས་ལེན་ལ་བྱས་པ་ཡིན་དུས་ད་ལྟའི་ཆོས་ཀྱི་ཅིག་སེམས་ང་ཚོའི་སེམས་ཞི་བར་གནས་ནས་ཆོས་ཀྱི་ཕན་ཡོན་ཅིག་མཐོང་གི་ཡོད་རེད། སྔར་ཆོས་ལ་ཐོས་བསམ་བྱས་པའི་འབྲས་བུ་དེ་ད་ལྟ་དགེ་བ་ལ་སྤྲོ་བ་སྐྱེ་གི་ཡོད་རེད། འོ་དེ་སྦྱིན་སོགས་ཕ་རོལ་ཕྱིན་པའི་གྲོགས་སྦྱར། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་ཟེར། ད་ལྟ་ང་ཚོ་ཐེག་པ་ཆེན་པོའི་ཆོས་དང་འབྲེལ་ཏེ་ངས་འདི་འདྲའི་ཅིག་གི་ད་བྱུང་བ་རེད། ཅིག་ཐེག་པ་ཆེན་པོའི་ཆོས་དང་འབྲེལ་བ་ཡོད་དེ་ངས་ཅིག་དེ་སྔར་ཅིག་བྱང་ཆུབ་སེམས་བསྐྱེད་པའི་གི་དེའི་མཐུ་ལས་བྱུང་བ་རེད། སྨོན་ལམ་རྒྱ་ཆེན་པོ་བཏབ་པའི་མཐུ་ལས་བྱུང་བ་རེད། མི་ལུས་རིན་པོ་ཆེ་ཐོབ་པར་ཤོག་ཐེག་པ་ཆེན་པོའི་ཆོས་དང་འཕྲད་པར་ཤོག་ཟེར་དེ་འདྲའི་ཅིག་གི་སྨོན་ལམ་རྒྱ་ཆེན་པོ་བརྒྱབ་ནས་ད་ལྟ་ང་ཚོ་དེ་ད་མི་ལུས་རིན་པོ་ཆེ་དུ་ཐོབ་པ་རེད། འོ་ད་དེ་འདྲའི་ཅིག་སྐབས་དེ་ན་ད་ང་དེ་ད་ལྟའི་ལུས་དེ་བསོད་ནམས་མཐུ་ལས་རྙེད་ཟེར་དེ་རེད་འདུག་ཨ། འོ་ད་འདི་འདྲའི་ཅིག་སྐབས་དེ་ན་ང་ཚོ་ཆོས་ཡག་པོ་ཅིག་ད་རེས་ཅིག་བྱེད་མི་ཐུབ་ན། དེ་ནི་ད་དཔེ་ལག་པས་མ་བླངས་རེད་གསུང་བ་རེད། སྔ་མའི་མི་ལུས་རིན་ཆེན་གྱིས། ད་ལྟ་མི་ལུས་རིན་ཆེན་ཐོབ། ད་ལྟའི་མི་ལུས་རིན་ཆེན་དེ་ཕྱི་མ་གཡང་ལ་མ་གཡུག་ཨང་། སྔོན་གྱི་བཀའ་གདམས་གོང་མ་ཚོས་དེ་འདྲའི་གསུང་གི་ཡོད་རེད་གསུངས་འདུག་ཨ། ད་ལྟ་ང་ཚོ་ད་སྔ་མ་ང་ཚོ་མི་ལུས་རིན་པོ་ཆེ་དེ་ད་ཐེག་པ་ཆེན་པོའི་ཆོས་བྱེད་ས་འདི་འདྲའི་ཅིག་ལ་ད་སྐྱེས་སོང་བ་རེད། ཐོས་བསམ་སྒོམ་གསུམ་བྱེད་ས་ཅིག་རེད་བ། རྒྱུ་མེད་རྐྱེན་མེད་ཅིག་ལ་བརྟེན་ནས་བྱུང་བ་ཡང་མ་བྱུང་བ་རེད། རྒྱུ་རྐྱེན་ཕུན་སུམ་ཚོགས་པ་ཅིག་ལ་བརྟེན་ནས་བྱུང་བ་རེད། ད་ད་ལྟ་འདི་ཅིག་གོས་གོས་བྱས་ནས་གཟབ་གཟབ་བྱས་ནས་ང་ཚོ་གི་ཅིག་ད་ཅིག་དོན་གཉེར་མ་བྱས་ན། དེ་ད་ལྟའི་མི་ལུས་རིན་ཆེན་དེ་ཕྱི་མ་གཡང་ལ་གཡུག་ཡག་གི་ཉེན་ཁ་ཡོད་རེད། འདི་གོ་སྐབས་དེ་སྲུང་། མིས་མགོ་སྐོར་བཏང་། ཡར་རྒྱུག་མར་རྒྱུག་ར། སྡིག་པ་མང་པོ་བསགས། འོ་དེ་འདྲ་བྱས་བསྡད་ན་དེ་ཕྱི་མ་གཡང་ལ་གཡུག་གཡུག་ག་རེད། རེད་དེ། ལས་རྒྱུ་འབྲས་ཟེར་ད་ལྟ་ང་ཚོས་ཆོས་དེ་བྱེད་དང་བྱེད་མ་བྱེད་ཟེར་གི་དེ། དེ་ནི་ད་ལྟ་ལ་རག་ལས་པ་རེད། ད་ལྟ། དགོངས་གཞི་ནང་འདུག་བ། ད་ལྟ་ཉིད་དུ་གང་བསྒྲུབས་འབྲས་བུར་སྤྱོད་ཟེར་བ། ཅེས། ད་ང་ཚོ་སྐྱེ་བ་སྔ་མ་དེ་རེད་ཟེར་བ། བློ་དེ་སད་བསྡད་ཤེ་ན་དེ་གི་ཕན་གི་མ་རེད། སྔ་མ་བྱས་ཙང་མི་ལུས་ཐོབ་པ་རེད། ད་ལྟ་ཚེ་འདི་གི་བྱ་བ་བྱ་བཞག་ཚང་མ་ཚེ་འདི་ལ་འགྲུབ་དགོས་རེད། ད་ལྟ་ཉིད་དུ་གང་བསྒྲུབས་འབྲས་བུར་སྤྱོད། དཔེ་བྱིན་རླབས་ཆེན་པོ་རེད་བ། དཔེར་ན་ང་ཚོ་ཅིག་ཉིན་གུང་ཁ་ལག་ཅིག་མ་རག་པ་ཆ་བཞག་ད་ཆ་དེ་གང་ལ་ད་ང་སྔ་མ་གི་ལས་རེད་བསྡད་ཤེ་ན་ཁ་ལག་རག་མ་རེད་ད། རེད་བ། ད་དེ་ལས་ཅིག་ད་ག་རེ་བྱེད་དགོས་རེད། ད་དེ་རིང་ཉིན་གུང་ཁ་ལག་ཟ་ཡ་མི་འདུག་ག་རེ་བྱེད་དགོས་རེད་ཟེར། ཅིག་ཡར་ཡར་འགྲོ་མར་མར་འགྲོ། ཅིག་ལས་ཀ་འདྲ་ལས། དེ་ནས་དངུལ་དེ་ཟོས་ན་ཅིག་ཟ་ཁང་ནང་འགྲོ། ཡང་ན་ཅིག་རང་གི་ཐབ་ནང་ཤག་ནང་ལ་ཅིག་ཁ་ལག་འདྲ་བཟོ་བྱས་ན་ད་རག་གི་རེད། ཡིན་དུས་དེ་ཚེ་འདི་ལ་ང་ཚོ་གི་ལས་ཀ་བྱེད་ཡ་ལ་རག་ལས་ཀྱི་འདུག་བ། ཡིན་ཙང་ད་ལྟ་ཉིད་དུ་གང་བསྒྲུབས་འབྲས་བུར་སྤྱོད་གསུངས་ནོ་དེ་ཡིན་དུས་ག་ལ་ད། ད་ལྟའི་ལུས་འདི་བསོད་ནམས་མཐུ་ལས་རྙེད། ཞེས་པའི་དེ་ནི་ད་ལྟའི་གི་མི་ལུས་ཐོབ་པ་འདི་སྔ་མ་བསོད་ནམས་དཔག་ཏུ་མེད་པ་བསགས་པ་ལས་གྲུབ་པ་ཡིན་ཏེ། ལུས་འདིས་དམ་པའི་ཆོས་ཉམས་སུ་མ་བླངས་ན། འོ་ད་ད་ལྟའི་ང་ཚོ་མི་ལུས་འདི་གསུངས་པ་རེད། ད་དམ་པའི་ཆོས་ཉམས་སུ་མ་བླངས་ན། དེ་ནི་ཕྱི་མ་དལ་འབྱོར་གྱི་ལུས་འདི་ལྟ་བུ་མི་ཐོབ་སྟེ། སྔ་མ་བསོད་ནམས་བསགས་ནས་མི་ལུས་ཐོབ། ད་ད་ལྟ་མ་བྱས་ན་མི་ལུས་ཐོབ་ཀྱི་མ་རེད། དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ། སྐྱེས་བུ་དམ་པས་ཐོབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་འདི་ཟེར་ན་ཕྱིས་ནི་ཡང་དག་འབྱོར་པ་ག་ལ་འགྱུར། ད་དེ་ང་ཚོ་མཁས་པ་ཐམས་ཅད་ཀྱིས་ད་གསུང་ཡག་གི་ཆོས་དེ་དེ་རེད། མཐར་གྱིས་ང་ཚོ་སྤྱོད་འཇུག་ནང་ནས་རེད་བ། དལ་བ་དང་འབྱོར་བ་སོགས་དལ་འབྱོར་འདི་ནི། དེ་ནི་ད་འོག་ལ་མར་ཡོང་གི་རེད། རྒྱུ་ཡི་སྒོ་ནས་རྙེད་པར་དཀའ་བ། གྲངས་ཀྱི་སྒོ་ནས་རྙེད་པར་དཀའ་བ། དཔེ་ཡི་སྒོ་ནས་རྙེད་པར་དཀའ་བ། ངོ་བོའི་སྒོ་ནས་རྙེད་པར་དཀའ་བ། མང་པོ་ཅིག་བཞག་གི་འདུག་བ། རྙེད་པར་དཀའ་བྱས། དེའི་རྙེད་པར་དཀའ་བ་ཐོབ་པའི་དེའི་སྐབས་ལ་ཕན་ཡོན་ག་རེ་ཡོད་ཟེར་ན། སྐྱེས་བུའི་དོན་གྲུབ་ཐོབ་པར་གྱུར། སྐྱེས་བུ་ཟེར་ན་རེད། སྐྱེས་བུ་ཟེར་དུས་སྐྱེས་བུ་དོན་གྲུབ་ཐོབ་པར་གྱུར་པ་ལ་སྐྱེས་བུ་གི་དོན་ད་འགྲུབ་པ་རེད། སྐྱེས་བུའི་དོན་ག་རེ་རེད། ང་ཚོ་སྒྲུབ་ཡག་དེ་བདེ་བ་རེད། རེད་བ། ད་དེ་སོ་སོ་གི་བློ་ཡི་དཔག་ཚོད་དང་བསྟུན་པའི་སྒོ་ནས་ད་འགྲུབ་ཀྱི་ཡོད་རེད། ཆོས་ག་ཡང་མི་ཤེས་མཁན་ཅིག་ཡིན་ན་ཚོང་བཏབ་ནས་ཁོ་དོན་དག་ཅིག་འགྲུབ་ཀྱི་ཡོད་རེད། སྲིད་དོན་གྱི་ལས་ཀ་ལས་ནས་དོན་དག་ཅིག་འགྲུབ་ཀྱི་ཡོད་རེད། ཨོ་དེ་ནས་ཅིག་གཞས་བཏང་ནས་ཅིག་འགྲུབ་ཀྱི་ཡོད་རེད། རྩོམ་དེ་འདྲ་བརྒྱབ་ནས་འགྲུབ་ཀྱི་ཡོད་རེད། གང་ལྟར་ཡང་ངའི་ཚེ་འདི་ཅིག་དཔལ་འབྱོར་དང་ལྡན་པ། སྐད་གྲགས་དང་ལྡན་པ་ཅིག་གི་ད་འགྲུབ་ཡག་དེ་ང་ཚོ་སྐྱེས་བུ་གི་དོན་གཉེར་ཡག་ཐམས་ཅད་ད་དེ་རེད། ར། ཚེ་འདི་གི་བདེ་སྐྱིད་ཡོང་ཡག་དེ་ང་ཚོ་སྐྱེས་བུའི་དོན་དེ་ཅིག་འགྲུབ་ཐུབ་ཀྱི་ཡོད་རེད། ད་དེ་ནས་ཕར་བློ་རྒྱ་ཆེ་རུ་སོང་ནས། ཕར་བློ་རྒྱ་དེ་ཆེ་རུ་ཆེ་རུ་སོང་ནས་སྐྱེ་བ་ཕྱི་མ་ཟེར་མཁན་ཅིག་ཡོད་རེད་ད། འགྲོ་བ་རིགས་དྲུག་ཟེར་མཁན་ཅིག་ཡོད་རེད་ད། དེའི་གི་གནས་ཚུལ་དེ་ཤེས་འོང་དུས་ག་ལ། ཨོ་ཚེ་འདི་ལ་བདེ་བ་འདོད་པ་ནང་བཞིན་སྐྱེ་བ་ཕྱི་མ་ལ་ད་བདེ་བ་འདོད་པ་ཅིག་བདེ་བ་འདོད་ཀྱི་རེད། དེ་འགྲུབ་པའི་ཆེད་དུ་ད་རྒྱུ་ག་རེ་དགོས་ཀྱི་འདུག་དེ་འདྲའི་བསམ་བློ་དང་བློ་རྒྱ་དེ་ཆེ་རུ་སོང་ནས་ཅིག་སྐྱེ་བ་ཕྱི་མ་མི་ལུས་ཐོབ་ཡ། དེ་ནས་ཅིག་ལྷ་ལུས་ཐོབ་ཡ་ལ་སོགས་པ་དེ་འདྲའི་གི་བྱ་བཞག་ལ་བརྩོན་པ། སྐྱེས་བུའི་དོན་དེ་རེད། ད་དེ་ནས་བློ་རྒྱ་ཆེ་རུ་བྱུང་ནས་ཅིག་འཁོར་བ་ཟེར་མཁན་གཅིག་པུ་མ་ཡིན་པ་མྱང་འདས་ཟེར་མཁན་ཅིག་ཡོད་རེད་ད། རོ། མྱ་ངན་ལས་འདས་པ་ཟེར་མཁན་ཅིག་ཡོད་རེད་ད། མྱང་འདས་དེ་ལ་དེ་ནས་ཅིག་ཉན་ཐོས་ཀྱི་མྱང་འདས། རང་རྒྱལ་གྱི་མྱང་འདས། བྱང་ཆུབ་སེམས་དཔའི་མྱང་འདས་ཟེར་མཁན་ཅིག་ཡོད་རེད། ཡིན་ད་ཉན་རང་གཉིས་ཀྱི་མྱང་འདས་དེ་ད་ག་འདྲས་སེ་འགྲུབ་དགོས་རེད། འཁོར་བ་ཟེར་མཁན་དེ་འཁོར་ལུགས་ཀྱི་རྒྱུ་དེ་ག་རེ་རེད། དེ་རྒྱུ་དེ་ལས་ག་འདྲ་ཐར་དགོས་རེད། དེ་རྒྱུ་དེ་ག་འདྲ་སྤང་དགོས་རེད། དེ་འདྲའི་གི་དེ་ནི་ཡང་བློ་དེ་བློ་རྒྱ་ཆེ་རུ་སོང་ནས། སེམས་དེ་རྒྱ་ཆེ་རུ་སོང་ནས་དེ་ནི་ཅིག་དེ་འདྲ་གི་བདེ་བ་འདོད་པ་ཡིན་དུས་གང་ལ་དེ་ནི་ཅིག་འཁོར་བ་ནང་ལ་བདེ་བ་ཡང་དག་པ་ཅིག་མེད་པ་དེ་དེ་ནི་བློ་དེ་ད་དེ་ངེས་ཤེས་འདྲོངས་ནས། ད་འཁོར་བ་ཟེར་མཁན་དེ་ལ་ག་པར་སྐྱེས་པ་ན་ཁོ་ཐ་མ་སྡུག་བསྔལ་གྱི་རྒྱུ་རེད་འདུག་ ཟེར་ནས་འཁོར་བ་སྤང་ཡག་གི་བློ་ཆ་ཚང་བ་ཅིག་སྐྱེས། དེ་ནས་ཉན་རང་གི་འབྲས་བུ་ཐོབ་ཡག་གི་ཐབས་ཤེས་ལ་བརྩོན་པ། འོ་དེ་ལ་སྐྱེས་བུ་འབྲིང་ཟེར་མིང་བཏགས་འདུག་ཨ། ད་དེ་ནས་བློ་རྒྱ་ཧ་ཅང་གི་ཆེན་པོ་ཆགས་ནས་སེམས་ཀྱི་གནས་ལུགས་ཆ་ཚང་བ་ཅིག་གི་ཤེས་པའི་གི་ཐོག་ནས་ད་ར་ང་ཚོ་ད་ཤེས་བྱའི་སྒྲིབ་པ་དེ་ཅིག་ཉན་རང་གི་འབྲས་བུ་ཐོབ་ན་ཡང་མཐར་ཐུག་གི་བདེ་བ་དེ་ཐོབ་མི་འདུག་རང་ཉིད་གཅིག་པུ་ཞི་བདེ་ཅིག་ཐོབ་པ་རེད་དེ། བསམ་གྱིས་མི་ཁྱབ་པའི་འཆི་འཕོ་བ། བསམ་གྱིས་མི་ཁྱབ་པའི་སྐྱེ་བ་ལ་སོགས་པ་དེ་འདྲ་གི་འདུག་འོ་དེ་ཚོ་ལས་ཐར་བའི་ཐབས་ལ་ད། སྟོང་ཉིད་སྙིང་རྗེ་སྙིང་པོ་ཅན། བྱང་ཆུབ་སེམས་དེ་སྦྱངས་ནས། མཐར་ཐུག་སངས་རྒྱས་གོ་འཕང་དེ་ད་ཐོབ་དགོས་འདུག་དེ་ནི་སྐྱེས་བུ་ཆེན་པོ་ཟེར་འདུག་མིང་བཏགས་དེ་འདྲ་བྱུང་འདུག་ཨ། དེ་ང་ཚོ་སྐྱེས་བུ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་འདིའི་ཐོག་ནས་སྒྲུབ་ཐུབ་པ་རེད་གསུངས་པ་དེ་རེད་ད། སྐྱེས་བུ་དོན་གྲུབ་ཐོབ་པར་གྱུར་པ་ལ་དེ་འདྲ་ཐོབ་ཀྱི་རེད། ང་ཚོས་ཐོབ་ཐུབ་ཡག་གི་ནུས་པ་ཅིག་ཡོད་རེད། དེ་ལ་འབད་རྩོལ་བྱས་ན་ཐོབ་ཀྱི་རེད་གསུངས་པ། ཐོབ་པར་གྱུར་པ་ལ་གྱུར་པ་ལ་ཟེར། གལ་ཏེ་དེ་ལ་འཕེན་པ་མ་འགྲུབ་ན། དེ་འདྲའི་གི་ཐོབ་པར་གྱུར་པའི་གོ་སྐབས་དེ་ཡོད་པའི་སྐབས་འདི་ལ་ད་གཟབ་གཟབ་ཅིག་བྱས་ནས། སྡིག་སྤོང་དགེ་སྒྲུབ་ཅིག་གི་ཉམས་ལེན་ཡག་པོ་ཅིག་མ་བྱས་ན། དེ་ལ་ཕན་ཐོགས་ཅིག་སྒྲུབ་མ་ཐུབ་ན། གལ་ཏེ་དེ་ལ་འཕེན་པ་མ་འགྲུབ་ན། དེ་ནི་ཕྱིས་ནས་འདི་མིའི་ལུས་རྟེན་དེ་ད་རྫོགས་ནས་དམྱལ་བ་ཡི་དྭགས་ལ་སོགས་པ་དེ་འདྲའི་ལུས་རྟེན་ཅིག་སྐྱེས་ན། དེ་ནི་སྤྱིར་བཏང་སྐྱེས་བུའི་དོན་དུ་སྒྲུབ་ཐུབ་ཀྱི་རེད་པས། སྒྲུབ་ཐུབ་ཀྱི་མ་རེད། མི་ལུས་ཁོ་རང་ཐོབ་ཐུབ་ཀྱི་རེད་པས། ད་དཀོན་པོ་དཀའ་ལས་ཁག་པོ་རེད་གསུང་བར་དེ་འདྲ་གི་ད་གོ་སྐབས་དེ་སྐྱེས་བུ་གི་དོན་རྒྱ་ཆེན་པོ་སྒྲུབ་ཐུབ་ཡ་དེ་ད་ཕྱིས་ནས་ཁག་པོ་ཞེ་པོ་རེད། ཕྱིས་ནས་ཡང་དག་འབྱོར་བ་ག་ལ་འགྱུར་གསུང་བ། འོ་ཞེས་པ་དང་ཉི་མའི་སྙིང་པོའི་མདོ་ལས། སྟོན་པས་བསྟན་པ་རྙེད་པར་དཀའ་སོགས། སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས་གསུངས་ཞེས་པའི་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་དེ་ད་རྙེད་ཡ་དེ་དཔེ་ཁག་པོ་རེད། རྙེད་པར་དཀའ། དལ་བ་འདི་འདྲ་རྙེད་པར་དཀའ་ཟེར། ད་དལ་འབྱོར་གྱི་ཆོས་བྱེད་དལ་བ་ཟེར་ཏེ་ད་ལྟ་ཞུ་གི་ཡོང་གི་རེད། ཆོས་བྱེད་རྒྱུ་ལ་ལོང་ཡོད་པ། ཁོམ་པ་ཡོད་པ། ད་དེང་སང་ང་ཚོས་ཆོས་བྱེད་ཀྱི་དེ་ཁག་པོ་འདུག་ཨ། ཆོས་བྱེད་འདོད་ཡོད་ན་ཡང་ཡར་ཡར་ཅིག་འགྲོ་དགོས་འདུག་མར་མར་འགྲོ་དགོས་འདུག་ཕར་ཕར་ཅིག་འགྲོ་དགོས་འདུག་དལ་བ་ཡོད་མ་རེད། དཔེ་བྲེལ་ཟིང་གི་ནང་ལ་དཔེ་ཚུད་བསྡད་ཡོད་ད། ང་ཚོ་ཆོས་བྱེད་ཡ་ལ་དལ་བ་ཡོད་པ། ལོང་ཡོད། ང་དེ་རིང་ཁོམ་པོ་ཡོད་ཟེར་བ། ཁྱོད་དེ་རིང་ཁོམ་པོ་ཡོད་པས་ཟེར་བ། ང་དེ་རིང་ཁོམ་པོ་ཡོད། དེ་རིང་ང་ཚོ་ཁ་ལག་ཟ་ག་ཅིག་འགྲོ་གི་ཡིན། ཁྱོད་དུས་ཚོད་ཡོད་པས་ཟེར་བ། ཨོ་ཡོད། ང་དེ་རིང་ཟེར་དུས་དལ་བ་ཟེར་བ་རེད། ཡིན་ཙང་དལ་བ་འདི་འདྲ་རྙེད་པར་དཀའ། ཆོས་འདོད་རང་ཆོས་འདོད་པ་ཡང་རྙེད་པར་དཀའ། དེ་དམ་པའི་ཆོས་སྟོན་པ་རྫོགས་པའི་སངས་རྒྱས་གསུངས་ཞེས་པའི་ཆོས་འདི་འདྲ་ཐོབ་ཡ་ལ་དཔེ་ཁག་པོ་རེད་གསུང་བ་རེད། འདུག་ག་ཐོན་པར་ཡང་རྙེད་པར་དཀའ། དགེ་བྱེད་རབ་ཏུ་རྙེད་པར་དཀའ། དེ་ནི་དགེ་བ་བྱེད་ཡག་གི་ལོང་ཡོད་པ་དེ་ཡང་དཔེ་ཁག་པོ་རེད། རྙེད་པར་ད་རབ་ཏུ་རྙེད་པར་དཀའ། དེ་ལྟས་ཁྱོད་ཀྱིས་གུས་བྱས་ཏེ། བྱང་ཆུབ་ཏུ་ནི་འདུན་པར་གྱིས། དེ་ལྟ་བུའི་རྙེད་པར་དཀའ་བ་དེ་འདྲ་སོང་ན་བསམ་བློ་བཏང་ནས། ད་མི་ལུས་རིན་པོ་ཆེ་ཐོབ་པའི་སྐབས་དེ་ན་དེ་ནི་ཁྱོད་ཀྱིས་ཅིག་སྒོ་དུ་མ་ནས་བསམ་བློ་བཏང་ནས། ཆོས་ཟེར་མཁན་དེ་དེ་འདྲའི་གི་རྩ་ཆེན་པོ་རེད། དེ་བྱེད་དགོས་ཀྱི་འདུག་མ་བྱས་ན་འགྲིག་གི་མི་འདུག་བསམ་ནས་དེ་ནི་གུས་བྱས་ཏེ་བྱང་ཆུབ་ཏུ་ནི་འདུན་པ་བྱེད། མཐར་ཐུག་སངས་རྒྱས་གོ་འཕང་ཐོབ་པར་བྱེད་པ་ལ་ད་འདུན་པ་བྱེད་དགོས་རེད། འོ་དེ། འོ་ཁ་སང་ཞུས་པ་ནང་བཞིན་ཆོས་ཟེར་རྩ་ཆེན་པོ་རེད་ཟེར་དུས་ག་ལ་ཅིག་གི་ཆོས་ཀྱི་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་བྱེད་སྒོ་ཅིག་གི་ཐོག་ནས་ངས་བཤད་ཀྱི་ཡོད་མ་རེད་ཟེར་ཁ་སང་ཞུས་པ་དེ་ང་ཚོ་བསམ་བློ་ཡག་པོ་བཏང་དགོས་རེད། ཅེས། འཁོར་བའི་ནང་གི་འཇིག་རྟེན་གྱི་ཡོངས་གྲགས་ཀྱི་ཐོག་ནས་ང་བསམ་བཏང་དགོས་རེད། རེད་བ། གོ་སྐབས་བཟང་པོ། ཆོས་དེ་བྱས་ན། སྡུག་བསྔལ་མི་འདོད་པ་ཡིན་དུས་གང་སྡུག་བསྔལ་གྱི་རྒྱུ་ཐམས་ཅད་ངོས་བཟུང་ནས། འོ་དེ་སྤང་ཐུབ་ཡག་གི་ནུས་པ་ཡོད་པ། བདེ་བ་ཅིག་དགོས་ཀྱི་ཡོད་དུས་གང་བདེ་བའི་གི་རྒྱུ་ཐམས་ཅད་སྒྲུབ་ཐུབ་ཡག་གི་ད་ཐབས་ཤེས་ཅིག་ཡོད་པ་ཡིན་དུས། དེའི་གི་ང་ཚོ་རྩ་ཆེན་པོ་རེད་ཟེར་དེ་ཟེར་དགོས་རེད། དེ་ཆོས་ལུགས་གཅིག་གི་སྐད་ཆ་བཤད་ཀྱི་ཡོད་མ་རེད་རོ། སྤྱི་བཏང་གི་འགྲོ་སྟངས་ཀྱི་ཕྱོགས་ནས་བཤད་ཀྱི་ཡོད་རེད། ཟེར་དེ་ལ་ཤེས་སམ་བབས་ཟེར་གནས་ཚུལ་དེ་ཆགས་ཀྱི་ཡོད་རེད། ང་ཚོ་བསྟུན་པའི་གནད་འགག་ཆེན་པོ་རེད། སྤྱི་བཏང་ཆོས་བྱེད་མ་བྱེད་སོ་སོ་རང་དབང་རེད། སོ་སོ་འདོད་པ་རེད། བཙན་དབང་བཏང་ཡོད་མ་རེད། ཡོད་མ་རེད་དེ། རང་ངོས་ཀྱི་སྒོ་ནས་དང་དུ་བླང་དགོས་ཀྱི་རེད། ག་ཚོད་ང་ཚོ་བདེ་བ་འདོད་ཀྱི་འདུག་ཨ། ག་ཚོད་ཞུས་པ་ནང་བཞིན། ཆོས་ལ་ཡིད་ཆེས་ཡོད་རུང་མེད་རུང་བདེ་བ་འདོད་ཀྱི་རེད། ཆོས་ལ་ཡིད་ཆེས་ཡོད་རུང་མེད་རུང་སྡུག་བསྔལ་མི་འདོད་པ་རེད། རེད་བ། ཡིན་ཙང་སྡུག་བསྔལ་མི་འདོད་པ་ཡིན་དུས་སྡུག་བསྔལ་མི་འདོད་པའི་རྒྱུ་དེ་སྤང་དགོས་ཀྱི་རེད། བདེ་བ་འདོད་ཀྱི་ཡོད་དུས་བདེ་བའི་རྒྱུ་དེ་སྒྲུབ་དགོས་ཀྱི་རེད། དེ་སྒྲུབ་པར་བྱེད་པ་ལ་སངས་རྒྱས་མཁྱེན་པའི་ཡེ་ཤེས། ཇི་ལྟ་ཇི་སྙེད་མཁྱེན་པའི་ཀློང་ནས་མར་གསུངས་བཞག་པའི་གི་དེའི་གི་གསུང་རབ་ནང་ལ་ཆ་ཚང་བ་ཅིག་ཡོད་པ་ཡིན་དུས། ང་ཚོ་ཆོས་བྱེད་དགོས་པ་དེ་འདུག་སེ་ཆགས་ཡོད་རེད། འོ་ད་འདུག་ཅིག་བསམ་བློ་བཏང་དང་། ཆོས་ཀྱི་མར་གསུང་དུས་སྒང་ལ་ད་ང་ཚོ་བླ་མ་བཀའ་དྲིན་ཅན་དེ་ཚོས་མར་གསུངས་བཞག་པ་དེ་ཚོ་བསམ་བློ་ཏོག་ཙམ་བཏང་དགོས་རེད་བ། འོ་ད་དེ་ད་མི་ལུས་ཀྱི་དོན་དག་མདོར་བསྟན་པ་མདོར་བསྡུས་པ་དེ་ཕྱིན་སོང་། འོ་ད་དེ་ནས། དེ་མདོར་བསྟན་པ་སོང་། གཉིས་པ་རྒྱས་པར་བཤད་པ་ལ་གསུམ་སྟེ། དལ་འབྱོར་ཐོབ་པ་རྙེད་པར་དཀའ་བ་དང་། འབྱོར་པ་ཚང་བ་རྙེད་པར་དཀའ་བ་བྱས། དང་པོ་དལ་འབྱོར། དལ་བ། དལ་འབྱོར་ཐོབ་པ་རྙེད་པར་དཀའ་བ། དེ་ནས་འབྱོར་པ་ཆ་ཚང་བ་རྙེད་པར་དཀའ་བ། དེ་ནས་དལ་འབྱོར་འཛོམས་ལ། དལ་འབྱོར་འཛོམས་ལ་སོགས་འཛོམས་པ་ལ། དལ་འབྱོར་ཚོགས་འཛོམས་པ་ལ་རྙེད་པར་དཀའ་བ་དཔེ་དང་བཅས་པ་གསུམ་གྱིས་རྒྱས་པར་བཤད་པའོ་ཟེར། ད་དང་པོ་དལ་བ་ཐོབ་པ་རྙེད་པར་དཀའ་བ་དེ་གསུང་གི་འདུག་དལ་བ་ཐོབ་པ་དེ་རྙེད་པར་དཀའ་བ། ཇི་ལྟར་རྙེད་པར་དཀའ་ཞེ་ན། ཕྱིས་ནས་དལ་འབྱོར་འདི་འདྲ་རྙེད་དཀའ་སྟེ། ད་ལྟའི་ལུས་འདི་བསོད་ནམས་མཐུ་ལས་རྙེད། ཕྱིས་ནས་དལ་འབྱོར་འདི་འདྲ་རྙེད་དཀའ་སྟེ། རྩ་བའི་གི་གཞུང་རེད་དོ། འོ་ཞེས་པས་དེ་ནི་དལ་བ་ལ་བརྒྱད་དེ་ཟེར། དལ་བ་ག་ཚོད་ཡོད་རེད་ཟེར་ན་དལ་བ་ལ་བརྒྱད་ཡོད་རེད། ད་དང་པོ་མི་ཁོམ་པ་བརྒྱད་དེ་བཤད་ནས་དེ་ལས་ལོག་པ་དེ་ལ་དལ་བ་ངོས་བཟུང་དགོས་ས་རེད། དེ་ཡིན་དུས་གང་ལ་ད་མི་ཁོམ་པ་བརྒྱད་དེ་ངོས་བཟུང་དགོས་འདུག་དམྱལ་བ་དང་ཡི་དྭགས་དང་དུད་འགྲོ། དེ་ནི་ཡུལ་མཐའ་འཁོབ། ཡུལ་མཐའ་འཁོབ་དང་ལྷ་ཚེ་རིང་པོ་དང་། ལོག་པའི་ལྟ་བ་འཛིན་པ་དང་། སངས་རྒྱས་མ་བྱོན་པའི་དུས་དང་། ལྐུགས་པའི་ལུས་སུ་སྐྱེ་བ་ན། དེ་ནི་དམ་པའི་ཆོས་བྱ་བའི་ཐབས་མེད་ལ། སངས་རྒྱས་ཆོས་སྒྲུབ་ཡག་གི་ཐབས་ཤེས་དེ་གོ་སྐབས་དེ་ཡོད་མ་རེད། དུས་ཚོད་དང་གོ་སྐབས་དེ་ཡོད་མ་རེད། ཆོས་བྱ་བའི་ཐབས་མེད་པས། དེ་རྣམས་སུ་མ་སྐྱེས་པ་ནི་དལ་བ་ཞེས་བྱ་སྟེ་འདུག་བ། དེ་དག་རྣམས་སུ་མ་སྐྱེས་པ་དེ་ལ་དལ་བ་ཟེར་ཁོ་མིང་དུ་བཏགས་པ་རེད་གསུངས། དེ་ནི་བཤེས་སྤྲིང་སྤྲིང་ཡིག་ལས་སོ། ལོག་པར་ལྟ་བའི། ལོག་པར་ལྟ་བའི། ལོག་པར་ལྟ་བ་འཛིན་དང་། ལོག་པར་ལྟ་བའི་འཛིན་དང་། ལོག་པར་ལྟ་བ་འཛིན་དང་བས་འདྲ། ལོག་པར་ལྟ་བ་འཛིན་དང་དུད་འགྲོ་ཙམ། ལོག་ལྟ་བྱེད། དུད་འགྲོ་བྱེད། དུད་འགྲོ་དང་། དེ་ནི་ཡི་དྭགས་བྱེད། ཡི་དྭགས་ཉིད་དང་། དམྱལ་བར་སྐྱེ་བ་བྱེད། དམྱལ་བ་བྱེད། རྒྱལ་བའི་བཀའ་མེད་པ། རྒྱལ་བའི་བཀའ་མེད་པ་བྱེད། དེ་ནི་ཡུལ་མཐའ་འཁོབ་ཏུ་སྐྱེ་བ། མཐའ་འཁོབ་ཏུ་ཀླ་ཀློར་སྐྱེ་བ་སང་། ཆོས་མེད་ས་མཐའ་འཁོབ་ཀླ་ཀློར་སྐྱེ་བ་དང་། དེ་ནི་གླེན་ཞིང་ལྐུགས་པ་ཉིད་ཟེར་བ། གླེན་ཞིང་ལྐུགས་པ་ཉིད། ཚེ་འདིའི་ལྷ་ཉིད་གང་ཡང་རུང་བ་ནི། ཚེ་འདིའི་ལྷ་ཉིད། ཚེ་འདི་ལ་ལྷ་ཚེ་རིང་པོ་དེ་ཟེར། ཚེ་ཉིད་གང་ཡང་རུང་བ་ནི་སྐྱེ་བ་བཞེས་ཀྱི། མི་ཁོམ་སྐྱོ་སྐྱེ་བོ། ད་དེ་ལ་དེ་ནི་དེ་ལ་སྐྱེས་སོང་ན། ནོར་འཛོལ་གང་རུང་ལ་སྐྱེས་སོང་ན་དེ་ནི་མི་ཁོམ་པ་ཟེར་གི་རེད། བཞེས་ཀྱི་མི་ཁོམ། ག་རེ་མི་ཁོམ་ཟེར་ན་ཆོས་བྱེད་པ་ལ་མི་ཁོམ་པ། འོ་དེ་ཆོས་བྱེད་པ་ལ་སྐྱོན་བརྒྱད་ཡོད་རེད། མི་ཁོམ་སྐྱོན་བརྒྱད་པོ་ཟེར་བ། བརྒྱད་པོ། དེ་དག་དང་བྲལ་ཁོམ་པ་ཉེ་བ། ད་འདི་དག་དང་བྲལ་སོང་བ་དེ་ལ་ཆོས་བྱེད་པ་ཁོམ་པ། དལ་བ་ཟེར་གི་རེད། དེ་དག་དང་བྲལ་ཁོམ་པ་རྙེད་ན་ནི། རྙེད་ནས་ནི། སྐྱེ་བ་བཟློག་པའི་སླད་དུ་འབད་པར་བགྱི་ཟེར། ད་འཁོར་བ་ལ་སྐྱེ་བ་བཟློག་པའི་སླད་དུ་ད་དམ་པའི་ཆོས་ལ་ཐོས་བསམ་སྒོམ་གསུམ་གྱི་འབད་པ་བྱེད་དགོས་རེད། སླད་དུ་འབད་པར་མཛོད། འབད་པར་མཛོད། ཅེས་གསུངས་པས་དེ་ནི་ངན་སོང་གསུམ་གྱི་ནང་ན་དམྱལ་བ་བྱས། དམྱལ་བ་མང་། ངན་སོང་གསུམ་གྱི་ནང་ན་དམྱལ་བ་དེ་མང་ཤོས་བྱས། དམྱལ་བ་མང་། དམྱལ་བ་བས་ཡི་དྭགས་སྟོང་འགྱུར་གྱིས་ཉུང་། ཡི་དྭགས་བས་དུད་འགྲོ་སྟོང་འགྱུར་གྱིས་ཉུང་སྟེ། བྱས། དུད་འགྲོ་ལ་ཕྱིའི་རྒྱ་མཚོ་ཆེན་པོའི་ནང་ན་དེ་ནི་ལུམ་དར་མའི་སྦང་མ་ཙམ་ཅིག་ཡོད། ཆང་གི་སྦང་མ་ཙམ་ཅིག་ཡོད་རེད། ཅིག་པའི་ཚང་མ་བཏུམས་བསྡད་ནས་པའི་དེ་འདྲ་ཅིག་དེ་རྒྱ་མཚོ་ནང་རེད། སྐམ་ལ་གནས་པ་རྣམས་ཁ་ཡར་བ་ཡིན་ཏེ། ད་ལྟ་ས་ཆ་སྐམ་ས་ལ་ཡོད་པ་ ཅིག་རི་དྭགས་འདྲ་མི་འདྲ་མང་པོ་འདུག་ག། དེ་ཚོ་ཁ་འཐོར་སོང་བ་རེད། སྐམ་ལ་གནས་པ་རྣམས་ཁ་ཡར་བ་ཡིན་ཏེ། དགའ་བོ་མངོན་སྤྱོད་ཀྱི་མདོ་ལས། དཔེར་ན་ང་ཚོ་ཚེ་སོང་བའི་མིའི་ལུས་རང་ལ་སྲིན་བུ་གི་རིགས་སྟོང་ཕྲག་80་ཡོད་སོང་། ང་ཚོ་མིའི་ལུས་འདིའི་ནང་ལ་སྲིན་བུ་ཟེར་ན་འབུ་ཆུང་ཆུང་དེ་འདྲའི་སྲིན་བུ་གི་རིགས་སྟོང་ཕྲག་80་ཡོད། འཇག་མའི་མིག་གི་སྲིན་བུའི་ལུས་ཡན་ཆད་ལ། དེ་ནས་སྲིན་ཙི་ཙི་གླིང་གི་གྲོང་ཁྱེར་500་500་ཡོད་པ་གསུངས། ད་དེང་སང་ཁ་སང་ཞུས་པ་ནང་བཞིན་ཕྱི་རྒྱལ་ཚོས་ང་ཚོ་ཚན་རིག་ཚོ་གིས་དེ་ནི་ད་འདི་ཤས་ཆེ་ཤོས་དེ་བཟོ་འོང་དུས་གང་ད་དེ་དུས་ཀྱི་ལུས་ཀྱི་ནང་ལ་ད་འབུ་རིགས་མང་པོ་ཞེ་པོ་འདུག་ཟེར་འདུག་ག། བེག་ཊེ་རི་ཡ་ཟེར་ཨིན་ཇི་གི། ད་ཁྱོད་ཀྱི་ཅིག་འཚང་ཁ་ཤིག་ཤིག་འདུག། ཁོག་པའི་ནང་ང་ཚོ་ཁ་ལག་ཟ་དུས་སྒང་ལ་དེ་ནི་ཅིག་ཁ་ལག་འཇུ་ཡག་གི་འབུ། ཁ་ལག་ང་ཚོ་གཟུགས་པོ་ལ་གནོད་ཡག་གི་འབུ། དེ་འདྲ་གི་འདྲ་མི་འདྲ་མང་པོ། ད་ཁྱོད་ཀྱི་གྲངས་ལས་འདས་པ་འདུག་ཟེར་གི་འདུག་བ། ད་དེ་བདེན་པ་རེད་འདུག་བ། དེ་ད་དོན་ཚོ། འོ་དེ་དེ། ཡན་ཆད་ལ་སྲིན་ཙི་ཙི་གླིང་གི་དེ་ནི་གྲོང་ཁྱེར་500་500་ཡོད་པར་གསུངས་ཏེ། རང་གིས་མ་མཐོང་བ་ཡིན་ཟེར་ན་ང་ཚོས་མཐོང་ཡོད་མ་རེད། སྟོན་པ་རྫོགས་པའི་སངས་རྒྱས་ཡེ་ཤེས་ཀྱི་སྤྱན་གྱིས་གཟིགས་ཀྱི་ཡོད་རེད། འོ་དེ་རེད། ད་ལྟར་གྱི་དུད་འགྲོ་མངོན་སུམ་དུ་མཐོང་བ་ད་འབུ་སྲིན་དང་སྦྲང་མ་གཅིག་པུའི་ལུས་ཀྱང་དེ་ནི་བསམ་གྱིས་མི་ཁྱབ། འོ། དེ་འདྲ་ཡོད་ད། ད་དེང་སང་ཚ་བ་ཆེན་པོའི་སྐབས་ལ་འབུ་ག་ཚད་འདུག། རྒྱ་སྟེང་ལ་ད་འབུ་གང་བསྡད་ཡོད་རེད་ཀྱང་མི་ཁྱབ། འོ་དེ་བྱས་ད་དུད་འགྲོ་རིགས་དེ་འདྲ་ཡོད་རེད་གསུང་བ་རེད་མང་པོ། ལྷ་ཚེ་རིང་པོར་སྐྱེས་ཀྱང་ཆོས་ཀྱི་བསྐུལ་བ་མེད། ཆོས་ཀྱི་སྐལ་བ་མེད་འགྲོ། ཆོས་ཀྱི་སྐལ་བ་ཡོད་མ་རེད་ཟེར། ལྷ་ཚེ་རིང་པོ་སྐྱེས་ན་ཆོས་ཀྱི་སྐལ་བ་མེད། ཡུལ་མཐའ་འཁོབ་རྒྱ་ཆེ་སྟེ་དམ་པའི་ཆོས་ཡོད་པ་ཤིན་ཏུ་དཀོན། ཡུལ་མཐའ་འཁོབ་རྒྱ་ཆེན་པོ་རེད་ད་དཔེ་མ་སྲིད་རེད་བ། ད་ཕྱིས་སུ་ང་ནང་པ་སངས་རྒྱས་ཆོས་དེ་ཅིག་ག་ས་ག་ལ་དར་འགྲོ་གི་ཡོད་མ་གཏོགས་སྔས་མ་ཡོད་མ་རེད། ཚང་མ་མཐའ་འཁོབ་རེད། དམ་པའི་ཆོས་ཡོད་པ་ཤིན་ཏུ་དཀོན། དབང་པོ་མ་ཚང་བ་སྐྱེས་ན་ཡང་ཆོས་བྱ་བའི་ཐབས་མེད། འོ་ཅེ། ལོག་སྤྱོད་ཅན་དུ་སྐྱེས་ན་ཆོས་ལ་སྐྱབས་ཀྱིས་ཆོག་པར་འགྱུར་བས། ད་ཅིག་ཡང་དག་པའི་ལྟ་བ་ལོག་ལྟ་སྐྱེས་པ་དང་། ལས་རྒྱུ་འབྲས་ལ་ལོག་ལྟ་སྐྱེས་པ། སོང་དུ་ཁ་ཤས་ཤིག་འདུག་ལ་ང་ལས་འབྲས་ལས་གཞི་མེད། ཁོ་དེ་ཁོ་ལོག་ལྟ་བྱས་རེད། ད་དེ་ལ་ཅིག་དགེ་བ་དང་མི་དགེ་བ་ཟེར་གྱི་སྐད་ཆ་བཤད་ན་སྣང་བ་ཁྱོན་འགྲོ་གི་མ་རེད། ཡིན་ན་རྒྱབ་ཀྱིས་ཕྱོགས་པར་འོ་དེ་གང་ལ། ལོག་ལྟ་ཅན་དུ་སྐྱེས་ན་དེ་ནི་ཆོས་ལ་རྒྱབ་ཀྱིས་ཕྱོགས་པར་འགྱུར་བས་དེ་དག་ཏུ་མ་སྐྱེས་ཤིང་བདེ་བ་ཐོབ་པ་འདི་ད་ཤིན་ཏུ་ཁག་པོར་སོང་སྟེ་རྙེད་པར་དཀའ་བ་དཀའ་སྟེ། སྡོང་པོ་བཀོད་པའི་མདོ་ལས། མི་ཁོམ་པ་བརྒྱད་ལས་ལོག་པ་ཡང་རྙེད་པར་དཀའ། མི་ལུས་གྱུར་པ་ཡང་རྙེད་པར་དཀའ། བདེ་བ་ཕུན་སུམ་ཚོགས་པ་ཡང་རྙེད་པར་དཀའ། ཟེར་བ་དང་། དེ་ཞུས་པ་ན་ཞུ། བདེ་བ་ཕུན་སུམ་ཚོགས་པ། ཆོས་བྱ་ཆོས་བྱེད་རྒྱུ་ལོངས་ཆ་ཚང་བ་ཡོད་པ། ཅེས་ང་ཚོ་གྲྭ་པ་དེ་འདྲ་གྲྭ་ཤག་ནང་ལ་དེ་དཔེ་ཆ་དེ་ཁ་ངོ་། དེ་ནི་ཅིག་དཔེ་ཆ་དེ་ཚོ་བློ་འཛིན་བྱེད་རྒྱུ། དེ་ནི་དཔེ་ཆ་གི་དོན་ལ་བསམ་བློ་བཏང་དེ་འདྲ་བྱེད་རྒྱུ། སོ་སོ་གྲྭ་ཤག་ནང་ལ་ཅིག་གི་དེ་ནི་ཆོས་ཐུན་དེ་འདྲ་སྒོམ་ནས་ཉམས་ལེན་བྱེད་རྒྱུ་བྱུང་བ་དེ་དཔེ་སྐལ་བ་བཟང་པོ་རེད་འདུག་ག། འོ་དེ་དཔེ་དཀོན་པོ་རེད་དེ་བྱེད་རྒྱུ། དེང་སང་ང་ཚོ་གྲྭ་པ་ཡིན་ན་དཔེ་ད་ཅིག་བྲེལ་བ་འདུག་ག། ཡར་ཡར་ཅིག་རྒྱུག་དགོས་འདུག། མར་མར་ཅིག་རྒྱུག་དགོས་འདུག། ཅིག་འགྲོ་དགོས་འདུག། ད་ང་ཚོ་ཁྱིམ་ཁྱིམ་གར་བ་འདི་རེད། བདེ་བ་ཕུན་སུམ་ཚོགས་པའང་རྙེད་པར་དཀའ། སངས་རྒྱས་འབྱུང་བའང་རྙེད་པར་དཀའ། རེད་བ། སངས་རྒྱས་འཇིག་རྟེན་དུ་ད་ང་ཚོ་བཞུགས་ཀྱི་ཡོང་གི་རེད། ད་ལྟ་ང་ཚོ་ད་ལྟ་སངས་རྒྱས་བྱོན་ནས་ལོ་སྤྱིར་བཏང་ཡོངས་གྲགས་ཀྱི་2600་ཙམ་འགྲོ་གི་ཡོད་རེད། སངས་རྒྱས་གཅིག་མ་གཏོགས་བྱོན་ཡོད་མ་རེད། ཡིན་ཙང་སངས་རྒྱས་འབྱུང་བ་རྙེད་པར་དཀའ། དབང་པོ་མ་ཚང་བ། དབང་པོ་མ་ཚང་བ་མེད་པའང་ད་རྙེད་པར་དཀའ། ཅིག་མིག་རྣ་བ་སྣ་ལ་སོགས་པ་ཅིག་ཆ་ཚང་བ་ཅིག་ཡོད་པ་ཅིག་ཁག་པོ་ཡོད་རེད། སངས་རྒྱས་ཀྱི་ཆོས་སྟོན་པའང་རྙེད་པར་དཀའ། སངས་རྒྱས་ཆོས་ཡང་དག་པར་སྟོན་མཁན་བླ་མ་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་དེ་ཤིན་ཏུ་དཀོན་པོར་དེང་སང་རེ་རེ་གཉིས་རེ་མ་གཏོགས་ཡོད་མ་རེད། རེད་བ། སྐྱེས་བུ་དམ་པ་དང་འགྲོགས་པ་རྙེད་པར་དཀའ། གྲོགས། དགེ་འདུན། སྐྱེས་བུ་དམ་པ་དང་འགྲོགས་པ་ཡང་ཁག་པོ་ཡོད་རེད། འགྲོགས་པ་རྙེད་པར་དཀའ། དགེ་བའི་བཤེས་གཉེན་དང་འཕྲད་པའང་རྙེད་པར་དཀའ། དགེ་བའི་བཤེས་གཉེན་དང་གོང་དུ་གསུངས་པ་ནང་བཞིན་སངས་རྒྱས་ཆོས་སྟོན་མཁན་སྐྱེས་བུ་དགེ་བའི་བཤེས་གཉེན་ཅིག་ཐར་པ་ཐམས་ཅད་མཁྱེན་པའི་ལམ་ཁྲིད་མཁན་ད་དེ་འདྲའི་དཔེ་ཁག་པོ་རེད། དགེ་བའི་བཤེས་གཉེན་དང་འཕྲད་པའང་རྙེད་པར་དཀའ། ཡང་དག་པའི་ཚུལ་རྗེས་སུ་བསྟན་པ་ལ། ཉེ་བར་སྦྱོར་བའང་རྙེད་པར་དཀའ། ཡང་དག་པའི་ཚུལ། ཡང་དག་པའི་ཚུལ་དེ་ག་རེ་ཟེར་ན། ཅིག་སྡུག་བསྔལ་ཐམས་ཅད་ཕར་སྤང་། དགེ་བ་ཐམས་ཅད་ད་སྒྲུབ་པའི་གི་ལམ་བསྟན་པ། དེ་ཚུལ་བཞིན་དུ་བསྟན་པ། ག་དུས་ཞུས་པ་ཚུལ་བཞིན་དུ་བསྟན་པ་དེ་འདྲའི་ཚུལ་རྗེས་སུ་བསྟན་པ། དེ་མ་ནོར་བར་བསྟན་པ། བསྟན་པ་ལ་དེ་ནི་ཉེ་བར་སྦྱོར་བ། ཁྱེད་རང་ཆོས་བྱེད་ཤོག་ཐོས་བསམ་སྒོམ་གསུམ་བྱེད་ཤོག་སྒྲུབ་པ་ཉམས་ལེན་བྱེད་ཤོག་ཟེར་མཁན་ད་བཤད་མཁན་དཀོན་པོ་ཞེ་པོ་ཅིག་རེད། ད་ཁྱེད་རང་གྲྭ་པ་བྱས། གྲྭ་ཆས་ཡག་པོ་དཔེ་ཆ་དེ་སྦྱངས། དེ་ནི་ཚོང་རྒྱག་ག་རྒྱུགས། ཕྱི་རྒྱལ་ལ་རྒྱུགས་ཟེར་དེ་རེད། སྔོན་མ་དེ་འདྲ་འདུག་ཟེར་བ། བར་སྐབས་ཅིག་རེད། ད་དེང་སང་ག་འདྲ་ནི་བར་སྐབས་ཅིག་ལ་དེ་ནི་ད་ནང་ཕྱུག་པོ་བཟོ་མཁན་དེ་གྲྭ་པ་རེད་ས། གྲྭ་པ་གིས་དེ་ནི་དཔེ་ཆ་སྦྱངས། དེ་ནི་ཡར་མར་ཕྱིན་ནས་ག་ས་ཡར་རྒྱུགས། མང་ཚོགས་སྦྱིན་བདག་མང་པོ་འཚོལ་ནས་དེ་ནི་དངུལ་འཁྱེར་ཡོང་ནས་དེ་ནང་ཕྱུག་པོ་བཟོས་ནས་དེ་མི་ཚོས་ཤེས་ཀྱི་འདུག་ཟེར། དེ་ཁོ་ཚོ་གྲྭ་པ་ཚོ་ག་འདྲ་ཧུ་འདུག་ཟེར། ད་ཁོ་རང་ནང་ཏག་ཏག་བཟོས་སོང་ང་ཟེར། ད་ཁྱེད་རང་ག་རེ་རེད་ཟེར། ད་ཁྱེད་རང་རང་མགོ་ཐོན་གྱི་མི་འདུག་ཟེར། ད་བཀའ་བཀྱོན་གནང་གི་རེད་ཟེར། ད་དེ་འདྲ་ཡོད་རེད། དེ་ཕྱིར་ཡར་དཔེ་ཆ་ཡག་པོ་སྦྱངས། རི་ལ་བསྡད། མཚམས་བསྡད་ཤོག་ང་ཚོ་མཚམས་རྒྱག་སྐྱེལ་དགོས་ཟེར་གྱི་ཡོད་མ་རེད་ད། འོ་དེ་འདྲའི་གི་ད་གནས་ཚུལ་དེ་འདྲ་འགྱུར་འགྲོ་གི་རེད། དུས་གང་ལ་ཡང་དག་པའི་རྗེས་སུ་བསྟན་པ་ལ་ཉེ་བར་སྦྱོར་བ་རྙེད་པར་དཀའ། ཡང་དག་པའི་འཚོ་བའང་རྙེད་པར་དཀའ། ད་ལོག་འཚོ་མ་དགོས་པའི་འཚོ་བ་དེ་དཔེ་ཁག་པོ་རེད། ད་འདི་གཞུག་གུ་ཡོང་གི་རེད། ལོག་འཚོའི་སྐོར་དེ་ཞིབ་ཕྲ་ཡོང་གི་འདུག་ང་ཚོ་ནམ་རྒྱུན་ཡོངས་གྲགས་ཀྱི་ལོག་འཚོ་ལྔ་ཡོད་རེད། རོ། ཅིག་ཚུལ་འཆོས་ཁ་གསག་གཞོགས་སློང་ཟེར་བ་དེ་འདྲའི། འོ་དེ། མི་ཡི་འཇིག་རྟེན་ན་ཆོས་དང་རྗེས་སུ་མཐུན་ཞིང་ཆོས་ལ་ནན་ཏན་དུ་བྱེད་པ་རྙེད་པར་དཀའ། སྤྱིར་བཏང་མིའི་འཇིག་རྟེན་ན་ཆོས་དངོས་གནས་ཚུལ་བཞིན་བྱེད་མཁན་དེ་དཔེ་དཀོན་པོ་རེད། དེ་ཆོས་ཚུལ་བཞིན་བྱེད་མཁན་དེ་ཚོ་དེ་ཡིན་ན་ཅིག་འཇོན་ཐང་མེད་པ་ལྐུགས་པ་ནང་བཞིན་ཞིག་མཐོང་གི་རེད་ད། དཔེ་ཆ་དེ་ཡག་པོ་སྦྱངས། ཉམས་ལེན་བྱས་འདུག་བསྡད་དེ་ངས་དེ་ད་མི་དེ་ལ་འཇོན་ཐང་མེད་པ། ཅིག་རང་མགོ་མ་ཐོན་དེ་ངས་ཅིག་ད་ཤག་ཤག་གི་རེད། ཡིན་ད་མིའི་འཇིག་རྟེན་ན་ཆོས་དང་རྗེས་སུ་མཐུན་ཞིང་ཆོས་ལ་ནན་ཏན་བྱེད་པའང་རྙེད་པར་དཀའ། དཀའ་ན། དཀའ་གསུངས་འདུག་དཀའ་ན་ཡིན་བསམ་པ་ཡོད་ན་མེད་ན། འོ་ཞེས་པ་དང་གསང་བ་བསམ་གྱིས་མི་ཁྱབ་པའི་མདོ་ལས། སངས་རྒྱས་འབྱུང་བ་བརྒྱ་ལམ་རྙེད་པར་དཀའ། འདི་བརྒྱ་ལམ་ཟེར་ན་སྲིད་མཐའ་ཙམ་གསུངས་པ་རེད། གྲངས་ཀ་100་ཐམ་པའི་སྐད་ཆ་མ་རེད། སྲིད་མཐའ་ཙམ་ཅིག་རེད། ཅིག་སྲིད་པ་ཙམ་ཅིག་རེད་གསུངས་པ་རེད། རྙེད་པར་དཀའ། མི་དགྱེས་པ་ཡང་ཤིན་ཏུ་རྙེད་དཀའ་སྟེ། དལ་འབྱོར་གྱི་མི་ལུས་ཐོབ་པའི་གི་མི་གསུངས་པ་རེད། མི་དགྱེས་པ་ཡང་ཤིན་ཏུ་དཀའ་བས། གྲོགས་པོ་གང་དག་གང་དང་ཆོས་ཉན་པ། ད་གྲོགས་པོ་གསུངས་པ་རེད། གང་དག་གྲོགས་པོ་གང་དག་གང་དང་ཆོས་ཉན་པ། དེ་འདྲ་བསྐལ་པ་བརྒྱར་ཡང་རྙེད་མི་འགྱུར། དེ་འདྲའི་གི་དེ་ནི་ཅིག་དངོས་གནས་ཆོས་ཚུལ་བཞིན་དུ་ཉམས་ལེན་བྱེད་མཁན་གང་ཟག་དེ་ཤིན་ཏུ་དཀོན་པོ་རེད་གསུངས་པ་རེད། འདི་འདྲ་བསྐལ་པ་བརྒྱར་ཡང་རྙེད་མི་འགྱུར། དེ་བསྐལ་པ་བརྒྱར་ཡང་ཟེར། བསྐལ་པ་བརྒྱ་ཕྲག་མང་པོ་ཟེར་དེ་རེད། ཞེས་གསུངས་པའོ། ད་ནི་འདི་དལ་བ། ཆོས་བྱེད་རྒྱུ་གི་དལ་བ་ཟེར་མཁན་དེ་དུས་ཚོད་ཡོད་པ་དེ་ད་དཔེ་དཀོན་པོ་རེད། ཡང་དག་པར་སྒྲུབ་ཐུབ་པ་ཅིག་ཁག་པོ་རེད། འོ་དེ་འདྲ་ལ་བསམ་བློ་བཏང་ནས་ང་ཚོ་དུས་ཚོད་དེ་ང་ཚོས་བཟོ་དགོས་རེད། དུས་ཚོད་དེ་ང་ཚོས་བཟོ་དགོས་རེད་མ་གཏོགས་ཅིག་དུས་ཚོད་ཀྱིས་ཚུར་བཟོ་གི་མ་རེད། རེད་བ། དུས་ཚོད་སྒུག་བསྡད་ན་ཐོབ་ཡ་ཡོད་མ་རེད། ང་ཚོས་ཕར་བཟོས་ནས་དུས་ཚོད་དེ་བཟོས་ནས་ཆོས་ཉམས་ལེན་བྱེད་དགོས་རེད། ང་དཔེ་ཆ་ལྟ་གི་ཡིན། ང་ཉམས་ལེན་བྱེད་ཀྱི་ཡིན། འོ་དེ་ཕར་ཐག་བཅད་ནས་དེ་ཕར་བྱེད་དགོས་རེད་མ་གཏོགས་ཅིག་གི་ད་ང་དུས་ཚོད་རག་གི་མི་འདུག་ཟེར་ན་རག་ཡ་ཡོད་མ་རེད་ཁྱོད། འོ་ད་དེ་དལ་བ་ཟེར་མཁན་དེ་ད་དེ་འདྲ་རེད་ཤག་ད་དེ་ནི། འོ་ཅེ། ཇི་ལྟར་རྙེད་པ་སོགས་སོ། ད་གཉིས་པ་འབྱོར་པ་ཚང་བ་རྙེད་པར་དཀའ་བ་ལ་གཉིས་ཏེ་གསུངས་ཏེ། གཞན་འབྱོར་དང་རང་འབྱོར་རོ། དང་པོ་གཞན་འབྱོར་ནི་རེད་ཟེར། དང་པོ་གཞན་འབྱོར་ཏེ། གཞན་གྱི་འབྱོར་བ་ཟེར། འབྱོར་བ་ལ་གཞན་གྱི་འབྱོར་བ་ནི། གཞན་ཟེར་ན་རང་ལས་གཞན། ཕར་ཕྱོགས་ནས་ཚུར་ ཚུར་རང་ལ་འབྱོར་བ། གཞན་ནས་ཚུར་རང་ལ་འབྱོར་བ་དེ་ལ་གཞན་འབྱོར་ཟེར། ད་དེ་ག་རེ་ཟེར་ན། སངས་རྒྱས་ཀྱི་ཆོས་ང་ཚོ་སངས་རྒྱས་ལ་བརྟེན་དགོས་པ་རེད། སངས་རྒྱས་འཇིག་རྟེན་དུ་འབྱུང་བ་དཀོན་པོ་ཡིན་པ་རེད། ཡིན་ཙང་སངས་རྒྱས་འཇིག་རྟེན་དུ་བྱོན་པར་དཀའ་སྟེ། ཀུན་ཏུ་རྒྱུ་སེང་རིང་གིས་ཞུས་པའི་མདོ་ལས། བཅོམ་ལྡན་འདས་ཀྱིས་ཚིགས་སུ་བཅད་དེ་བཀའ་སྩལ་པ། སོགས་སངས་རྒྱས་གསུངས་ཡོད་པ་རེད། མི་ལུས་ཐོབ་པ་རྙེད་པར་དཀའ། ད་ཞིག་གོང་དུ་གསུངས་པ་ནང་བཞིན་གྱི་མི་ལུས་ཐོབ་པར་རྙེད་པར་དཀའ། སངས་རྒྱས་འབྱུང་བ་རྙེད་པར་དཀའ། སངས་རྒྱས་འཇིག་རྟེན་དུ་འབྱུང་བ་ཤིན་ཏུ་རྙེད་པར་དཀའ། བྱང་ཆུབ་སེམས་ཀྱང་རྙེད་པར་དཀའ། སངས་རྒྱས་འདས་པ་རྙེད་པར་དཀའ། ང་ཚོ་སངས་རྒྱས་འབྱུང་བ་རྙེད་པ། སངས་རྒྱས་རྙེད་པར་དཀའ་བ་རེད་མི་འདུག་ག། སངས་རྒྱས་ད་དེ་སངས་རྒྱས་དེ་ག་ས་ག་ལ་ཁྱབ་འདུག་ག་ཟེར་ན། སངས་རྒྱས་ཁས་མི་ལེན་མཁན་མང་པོ་ཅིག་ཡོད་རེད། ད་ཁོང་ཚོ་སངས་རྒྱས་དེ་སྐལ་བ་ཡོད་མ་རེད། ཡིན་ཙང་སངས་རྒྱས་འབྱུང་བ་རྙེད་པར་དཀའ་བ་རེད། སྤྱིར་སངས་རྒྱས་ཁོ་རང་འཇིག་རྟེན་ནས་བྱོན་ཡོད་རེད་དེ། ད་སངས་རྒྱས་ལ་ཅིག་འབྲེལ་བ་བྱེད་མཁན། སངས་རྒྱས་ལ་ཡིད་ཆེས་མཁན། ད་ཧ་ཅང་གི་དཀོན་པོ་རེད། ཡིན་ཙང་སངས་རྒྱས་འབྱུང་བ་རྙེད་པར་དཀའ་ས་དེ་རེད་ས་ལ་ཆགས་སོང་ང་། འོ། སངས་རྒྱས་འབྱུང་བ་རྙེད་པར་དཀའ་ད་དེ་རེད་དེ་མིན་ན་བསམ་བློ་གཏོང་དང་། ང་ཚོ་ཁ་ཤས་ཁ་ཤས་དེ་ནི་ང་ཚོ་ནང་པ་སངས་རྒྱས་པའི་གི་འཇིག་རྟེན་བྱེད་པ་པོ་འདོད་ཀྱི་མ་རེད། མི་འདོད་པ་དེ་ག་རེ་ཟེར་ན། འཇིག་རྟེན་བྱེད་པ་པོ་ཡོད་ནས་ང་ཚོ་ཁས་མི་ལེན་སའི་སྐད་ཆ་མ་རེད། ཁོ་བྱེད་པ་པོ་མི་འདུག་ག། བ། དེ་ལས་དེ་ང་ཚོ་རྒྱག་དགོས་འདུག་ག། ང་ཚོ་ཡར་མར་ཕྱིན་ནས་སུ་དཀའ་ལས་བཏབ་ནས་ཅིག་ཟ་རྒྱུ་འཐུང་རྒྱུ། སྡིག་པ་སྤང་རྒྱུ་དགེ་བ་སྒྲུབ་རྒྱུ་ཚང་མ་སོ་སོའི་དཀའ་ལས་རྒྱག་དགོས་འདུག་ག། ཕྱི་ལོགས་ནས་སྟེར་མཁན་མི་འདུག་ག། དགེ་བ་སྟེར་མཁན་མི་འདུག། སྡིག་པ་ངས་ཁྱེད་རང་གི་སྡིག་པ་ཚང་མ་ངས་ཕར་མེད་པ་བཟོ་གི་དེ་འདྲ་བཟོ་མཁན་མི་འདུག། དེ་ཡིན་ཙང་། ང་ཚོ་འཇིག་རྟེན་བྱེད་པ་པོ་མི་འདོད་པའི་རྒྱུ་མཚན་དེ་རེད། ད་འཇིག་རྟེན་བྱེད་པ་པོ་འདོད་མཁན་དེ་ཚོ་གིས་དེ་ནི་སངས་རྒྱས་པ་ལྟ་ལོག་ཅན་རེད་ཟེར་གི་རེད། འོ་དེ་འདྲའི་ད་དེ་ཚོ་ལ་སངས་རྒྱས་རྙེད་པར་དཀའ་བ་ཟེར་དེ་རེད་འདུག་ཨ། བསམ་བློ་དུ་དགོངས་པ་བཞེས་ད། སངས་རྒྱས་འབྱུང་བ་རྙེད་པར་དཀའ། དེ་ནི་བྱང་ཆུབ་སེམས་ཀྱང་རྙེད་པར་དཀའ། བྱང་ཆུབ་སེམས་ནི་ད་དཔེ་ཁག་པོ་རེད། ང་ཚོ་བྱང་ཆུབ་སེམས་སྐྱེས་ཟེར་བྱང་ཆུབ་སེམས་རྩ་ཆེན་པོ་བརྩི་གི་རེད་དེ། ད་ཞིབ་ཕྲ་ཡག་པོ་བྱས་ཏེ་བྱང་ཆུབ་སེམས་སྐྱེ་ཡག་ཟེར་འདི་དཔེ་ཁག་པོ་འདུག་ག། འོ་དེ་བྱང་ཆུབ་སེམས་ཀྱང་རྙེད་པར་དཀའ། སངས་རྒྱས་འདས་པ་རྙེད་པར་དཀའ། གནས་སྐབས་བཞི་པོ་འདི་དག་ནི། ད་མི་ལུས་ཐོབ་པ། སངས་རྒྱས་འཇིག་རྟེན་དུ་བྱོན་པར་རྙེད་པར་དཀའ་བ། བྱང་ཆུབ་སེམས་ཀྱང་རྙེད་པར་དཀའ་བ། སངས་རྒྱས་ལ་འདས་པ་རྙེད་པར་དཀའ་བ། འོ་གནས་སྐབས་བཞི་པོ་འདི་དག་ནི། བསྐལ་པ་བྱེ་བ་རྙེད་དཀའ་སྟེ། བསྐལ་པ་བྱེ་བ་མང་པོ་ལ་རྙེད་པར་དཀའ་བ་རེད། དེ་ཕྱིར་ཐོས་པ་མ་སྤངས་ཤིག། རྒྱུ་མཚན་དེ་ཡི་ཕྱིར་ན་སངས་རྒྱས་ཀྱི་ཆོས་ལ་ཐོས་བསམ་སྒོམ་གསུམ་བྱེད་ཡ་ལ་མ་སྤངས་ཤིག། སྤངས། འོ་བྱས་ཙང་མཐུ་རྩལ་དག་ཀྱང་ཆུད་མ་གསོན། ཅིག་རང་ལ་འཇོན་ཚོད་དཔག་ཚོད་ཀྱི་ནུས་པ་ག་འདྲས་ཡོད་ན་འཕྲོ་བརླག་མ་གཏོང་། དེ་ག་ཚང་མ་ཆོས་ལ་ཕར་འབུངས་དགོས་རེད། སྡིག་སྤོང་དགེ་སྒྲུབ་ལ་འབུངས་དགོས་རེད། འདི་འབུངས་ན་རང་ལ་ཕན་པ་གཞན་ལ་ཕན་པ་དེ་ཆགས་ཀྱི་རེད་གསུངས་པ་དང་། ཞེས་སོགས་སུ་དེ་ནི་རྒྱ་ཆེར་རོལ་པ། རྒྱ་ཆེར་རོལ་པ་དང་འདུལ་བ་ལུང་ལས་སོ། དྲང་སྲོང་ཆེན་པོ་ཉོན་མོངས་མེད་ཀྱིས་རྒྱལ་བུ་ཟས་གཙང་མ་ལ་སྨྲས་པ་གསུངས། དྲང་སྲོང་། རྒྱལ་པོ་ཆེན་པོ་དཔེར་ན་ཨུ་དུམ་ཝ་རའི་མེ་ཏོག་ནི་རྒྱ་ལམ་ན་འཇིག་རྟེན་དུ་འབྱུང་སྟེ་རྙེད་པར་དཀའོ། དེ་ང་ཚོ་ནམ་རྒྱུན་དབང་དེ་འདྲ་བསྐུར་དུས་ཨུ་དུམ་ཝ་རའི་མེ་ཏོག་བཞིན་ཟེར་ཡོད་རེད་དོ། མེ་ཏོག་ཞེ་པོ་ཅིག་ཡོད་ས་རེད་དེ། ཨུ་དུམ་ཝ་རའི་མེ་ཏོག་ནི་དཔེ་དཀོན་པོ་ཞེ་པོ་ཅིག་རེད་གསུངས་པ་རེད། རྒྱ་ལམ་ན་ཡོད་ས་ནི་ཧ་ཅང་གི་དཀོན་པོ་སྲིད་མཐའ་ཙམ་རེད། འཇིག་རྟེན་ན་འཇིག་རྟེན་དུ་འབྱུང་སྟེ་རྙེད་པར་དཀའོ། རྒྱལ་པོ་ཆེན་པོ་དཔེ་དེ་བཞིན་དུ་བསྐལ་པ་བྱེ་བ་ཁྲག་ཁྲིག་མང་པོ་ན་ཡང་སངས་རྒྱས་འཇིག་རྟེན་དུ་བྱོན་པ་ནི་དེ་བས་ཆེས་དཀོན་ནོ། ཨུ་དུམ་ཝ་རའི་མེ་ཏོག་ལས་ཀྱང་སངས་རྒྱས་དཀོན་པ་རེད་གསུངས་པ་རེད། འོ་ཞེས་པ་དང་ཨུ་དུམ་ཝ་རའི་མེ་ཏོག་དེ་ག་འདྲ་རེད་ཟེར་ན། ཨུ་དུམ་ཝ་རའི་མེ་ཏོག་ནི་རི་རབ་ཀྱི་བྱང་ཤར། བྲག་གསེར་གྱི་བྱ་སྐྱིབས་ཅན། རི་རབ་ཀྱི་དེ་ནི་བྱང་དང་ཤར་གྱི་མཚམས་ན་ཡོད་རེད། དེ་ནི་བྱ་སྐྱིབས་ཅན་དུ། སངས་རྒྱས་དགའ་ལྡན་ནས་ལྷུམས་སུ་ཞུགས་པ་དང་ས་བརླན། སངས་རྒྱས་དགའ་ལྡན་ནས་མར་ཡུམ་གྱི་ལྷུམས་སུ་ཞུགས་དུས་སྒང་ལ་མེ་ཏོག་ཨུ་དུམ་ཝ་ར་སྐྱེ་ས་དེ་ས་དེ་རློན་པ་ཆགས་ཀྱི་རེད། དེ་ནས་ཟླ་བ་ངོ་བཅུ་ཡུམ་གྱི་ལྷུམས་སུ་ན་བཞུགས་ནས་དེ་ནས་སྐུ་བལྟམས་པའི་སྐབས་སུ་སྐུ་བལྟམས་པ་དང་མྱུ་གུ་དེ་སྨིན། ས་བརླན་པ་དེ་ནས་མྱུ་གུ་དེ་ཡར་ འགོ་ཚུགས་དགོས་རེད། མྱུ་གུ་མེ། རབ་ཏུ་ཤེས་པ་དང་། སངས་རྒྱས་དེ་ནི་དེ་ཁྱིམ་ནས་ཁྱིམ་མེད་པ་རབ་ཏུ་བྱུང་འོང་དུས་སྒང་ལ་དེ་ནི་མེ་ཏོག་མྱུ་གུ་སྨིན་པ་དེ་ལོ་འདབ་རྒྱས་ཀྱི་རེད། སངས་རྒྱས་པ། སངས་རྒྱས་མངོན་པར་རྫོགས་པར་སངས་རྒྱས་པའི་སྐབས་སུ་མེ་ཏོག་རྐོང་བུ་ཙམ་ཅིག་མེ་ཏོག་ཅིག་རྡོག་རྡོག་ཅིག་ཤར་དགོས་རེད། མེ་ཏོག་རྐོང་བུ་ཙམ་འཆར་འགྲོ་སོང་ངོ་། འོ་དེ་འདྲ་གི་མེ་ཏོག་ཨུ་དུམ་ཝ་ར་གི་ལོ་རྒྱུས་དེ་འདྲ་རེད་གསུང་བ་རེད། མི་མཇེད་འཇིག་རྟེན་འདིར། ད་མི་མཇེད་འཇིག་རྟེན་འདིར་བསྐལ་པ་སྔ་མ་40་ཐམ་པར་སངས་རྒྱས་མ་བྱོན། ད་ལྟ་ང་ཚོའི་འཇིག་རྟེན་འདི་མིང་ལ་མི་མཇེད་ཀྱི་འཇིག་རྟེན་གསུང་གི་རེད། མི་མཇེད་འཇིག་རྟེན་འདིའི་གོང་ལ་བསྐལ་པ་40་ལ་སངས་རྒྱས་ཁྱོན་བྱུང་མྱོང་བ་མ་རེད། སངས་རྒྱས་མ་བྱོན་པ་མུན་པའི་བསྐལ་པ་རེད་གསུང་བ་རེད། མུན་བསྐལ་40་ཐམ་པར་སངས་རྒྱས་མ་བྱོན། ད་བསྐལ་པ་60་ར་སངས་རྒྱས་མི་བྱོན། ད་དེ་བསྐལ་པ་འདི་ད་ལྟ་མི་མཇེད་འཇིག་རྟེན་བསྐལ་པ་དེ་སྟོངས་སོང་ན། དེ་ནས་ཕར་ཡང་བསྐལ་པ་60་ལ་སངས་རྒྱས་བྱོན་གྱི་མ་རེད། མུན་བསྐལ་རེད་གསུང་བ་ད། སངས་རྒྱས་མི་འབྱུང་སྟེ། ཡིན་ཙང་སངས་རྒྱས་དཀོན་པས། སངས་རྒྱས་ཟེར་མཁན་དེ་དཀོན་པོ་ཡིན་པའི་གི་རྒྱུ་མཚན་དེ་འདྲ་ཞིག་ཤེས་དགོས་རེད་གསུང་བ་རེད། དཀོན་བརྩེགས་ལས། བསྐལ་པ་འདི་ནི་འདས་འོག་ཏུ། ད་ལྟའི་བསྐལ་པ་འདི་ནི་འདས་པའི་འོག་ཏུ་བསྐལ་པ་60་ཐམ་པར་ནི་སངས་རྒྱས་སྒྲ་གྲགས་མི་འགྱུར་ན། དགའ་བ་འདི་ནི་ག་ལ་འགྱུར་ཟེར་བ། སངས་རྒྱས་ཟེར་མཁན་མཇལ་རྒྱུ་ཕར་ཕྱིན་སངས་རྒྱས་ཟེར་མཁན་སྒྲ་ཡང་གྲགས་ཀྱི་མ་རེད། ཡིན་དུས་སངས་རྒྱས་ཀྱི་བསྟན་པ་ལ་དེ་ནི་ལུང་ཐོས་བསམ་སྒོམ་གསུམ་གྱི་བྱེད་རྒྱུ་གི་དགའ་བ་འདི་འདྲ་ག་བ་ཡོང་གི་རེད། ཡོད་མ་རེད། དགའ་བ་འདི་ནི་ག་ལ་འབྱུང་ཞེས་གསུངས་ལ། ད་རེས་ཀྱི་བསྐལ་པ་བཟང་པོ་འདི་ལ་སངས་རྒྱས་1000་འབྱུང་བར་གསུངས་ནའང་བ། ད་དེ་རེད། གསུངས་ནའང་། བསྐལ་པ་འཇིག་པ་20། ད་ལྟ་ང་ཚོ་བསྐལ་པ་འདི་ལ་སངས་རྒྱས་1002་འབྱུང་། ང་ཚོ་དེ་ནམ་རྒྱུན་ཡོངས་གྲགས་དེ་འདྲ་ཆགས་བསྡད་པ་རེད། ཡིན་དུས་གང་ལ་ད། བསྐལ་པ་1000་དེའི་ནང་ལ། བསྐལ་པ་གཅིག་ལ་བར་གྱི་བསྐལ་པ་80་ཡོད་རེད། བར་བསྐལ་80། དེ་བགོ་བཤའ་རྒྱག་དགོས་པ་ད། བར་གྱི་བསྐལ་པ་20་དེ་རེད་བ། གསུངས་ནའང་བར་གྱི་བསྐལ་པ་20་དང་། འོ་འདིར་ད། 20། བསྐལ་པ་འཇིག་པ་20། འཇིག་པའི་གི་སྐབས་སུ་བར་བསྐལ་20་དུས་ཚོད་དེ། དུས་ཚོད་དེ་བར་བསྐལ་20་འགོར་གི་རེད། འཇིག་པའི་བསྐལ་པ་སྐབས་སུ། དེ་ནས་སྟོང་པའི་བསྐལ་པ། སྟོང་པའི་བསྐལ་པ་དེ་ལ་བར་བསྐལ་20་གི་དུས་ཚོད་དེ་འདས་འགྲོ་གི་རེད། ད་དེ་ནས་ཚུར་བསྐལ་པ་སྟོང་པ་དེའི་ངང་ནས་ཁ་སང་ཕྱིན་སོང་ང་། རླུང་། དེ་ནས་གསེར་གྱི་ས་གཞི། དེ་ནས་ཆུ། དེ་ནས་ས་གཞི་དེ་ག་ཚང་མ་ཆགས་ཀྱི་རེད། དེ་ཆགས་པ་ལ་བར་བསྐལ་20་འགོར་གྱི་རེད་གསུངས་པ་རེད། ཆགས་པ་20། བར་གྱི་བསྐལ་པ་60། ད་དེ་ན་སངས་རྒྱས་ཟེར་མཁན་དེ་ཡོང་ཡ་ཡོད་མ་རེད་གསུངས་པ་རེད། བར་གྱི་བསྐལ་པ་60་ལ་སངས་རྒྱས་འཇིག་རྟེན་དུ་མི་འབྱུང་བའི་བྱ་ཐབས་མེད། འོ་བྱུང་ཡ་ཡོད་མ་རེད་ཟེར། ད་ང་ཚོ་སངས་རྒྱས་བྱུང་ཡ་དེ་བསྐལ་པ་བར་བསྐལ་80་ནང་ནས་ད་བར་བསྐལ་20་དེ་ཡོད་རེད་གསུངས་པ་རེད། ད་རྩིས་རྒྱག་དགོས་པ་ད། བར་བསྐལ་20་གནས་པའི་དེ་ལ་གནས་པའི་བསྐལ་པ་ཟེར་གི་རེད་གསུངས་པ། གནས་པའི་བསྐལ་པ་20་ལ་ད་ལྟ་ཡ་ཐོག་རིང་པོ། ཡ་ཐོག་རིང་པོ་ཟེར་ན་ཅིག་མི་རྣམས་ཚེ་ལོ་གྲངས་མེད་པ་ནས་མར་ཚེ་ཐུང་དུ་ཐུང་དུ་ཡ་ཐོག་རིང་པོ་ཟེར་དགོས་ས་རེད། ཡ་ཐོག་རིང་པོའི་སྐབས་རེད། ཡ་ཐོག་རིང་པོ་ཡིན་ཏེ། སྐྱེ་དགུ་ཚེ་ལོ་གྲངས་མེད་པ་ནས་ད་ལྟ་ཡན་ཆད་འདུག་ག་ད་ལྟ་ཡན་ཆད་ལ་སངས་རྒྱས་བཞི་ལས་མ་བྱོན་པས་འདུག་ག་སངས་རྒྱས་བཞི་ལས་བྱོན་ཡོད་མ་རེད་ད། མ་བྱོན་པས་ན། སངས་རྒྱས་འཇིག་རྟེན་དུ་བྱོན་པར་དཀོན་ནོ། སངས་རྒྱས་དཀོན་པའི་རྒྱུ་མཚན་ད་དེ་རེད་གསུངས་པ་རེད། དཀོན་ནོ། སངས་རྒྱས་བྱོན་ཡང་ཆོས་མ་གསུངས་ན། སྐབས་རེ་སངས་རྒྱས་འཇིག་རྟེན་དུ་བྱོན་ཡང་ཆོས་མ་གསུངས་པ་དེ་འདྲ་ཡོང་གི་ཡོད་ས་རེད། ཡིན་དུས་ཆོས་མ་གསུངས་ན་སེམས་ཅན་རྒྱུད་སྨིན་པ་དང་གྲོལ་བར་མི་ནུས་པས་ཐེག་པ་ཆེན་པོའི་ཆོས་གསུངས་པ་ཡང་དཀོན། དེ་ནི་ཆོས་དེ་སངས་རྒྱས་ལས་དཀོན་ལ་ཁད་ཀྱི་ཆགས་ཀྱི་ཡོད་ད། འོན་ཀྱང་ཆོས་གསུངས་པ་དཀོན་ཏེ། དཔལ་གསང་བ་འདུས་པའི་རྒྱུད་ལས། དེ་བཞིན་གཤེགས་པ་མར་མེ་མཛད་འདས་ནས། འདས་པའི་མར་མེ་མཛད་འདས་ནས། ཐུབ་པ་ཆེན་པོ་འོད་སྲུང་མངོན་པར་རྫོགས་པར་སངས་རྒྱས་པའི་བར་དུ་ཡང་རྒྱུད་ཀྱི་རྒྱལ་པོ་གསང་བ་འདུས་པ། གསང་བ་འདུས་པ་ལ་སོགས་པ་ཐེག་པ་ཆེན་པོའི་ཆོས་མ་གསུངས་ཏེ། གསང་སྔགས་ཀྱི་ཆོས་དུ་གསུངས་ཡོད་མ་རེད། དེའི་ཚེ་དེའི་དུས་ཀྱི་སེམས་ཅན་རྣམས་ལ་ཐེག་པ་ཆེན་པོའི་ཆོས་སྟོན་པའི་སྐལ་བ་མེད་པའི་ཕྱིར། སངས་རྒྱས་གསང་བ་འདུས་པ་ལ་སོགས་པའི་གསང་སྔགས་ཀྱི་ཆོས་མ་གསུངས་པ་མ་རེད། ཆོས་གསུངས་ནས་ ཆོས་ཉམས་ལེན་བྱེད་མཁན་སྐལ་བ་ཡོད་མ་རེད། བསོད་ནམས་དེ་ཡོད་མ་རེད། ཡིན་ཙང་ཆོས་དེ་མ་གསུངས་པ་རེད་གསུངས་པ་ད། ང་ཚོ་ནས་ཆོས་དེ་སྟོན་པའི་སྐལ་བ་མེད་པའི་ཕྱིར་རོ་ཞེས་གསུངས་པའོ། སངས་རྒྱས་ཀྱིས་ཆོས་གསུངས་ཀྱང་བསྟན་པ་མི་གནས་ན་ཆོས་ཉམས་སུ་བླང་རྒྱུ་མེད་པས། ད་སངས་རྒྱས་ཟེར་མཁན་ཅིག་བྱོན་པ་རེད། སངས་རྒྱས་དེ་གིས་ཆོས་ཅིག་སྔ་མ་ཅིག་གསུངས་པ་རེད་ཟེར་གྱི་འདུག་ད་ད་ལྟ་ནས་ཡོད་མ་རེད་ཟེར་ན། དེ་ཚར་རེད། ད་ཆོས་བྱས་ཡོད་མ་རེད། བསྟན་པ་མི་གནས་ན་ཆོས་ཉམས་སུ་བླང་རྒྱུ་མེད་པས། བསྟན་པ་གནས་པའི་དུས་སུ་སྐྱེ་བ་ཧ་ཅང་དཀོན་པོ་རེད། སྐྱེ་བ་དཀོན་ནོ། བསྟན་པ་གནས་ཀྱང་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དང་མ་མཇལ་ན། སངས་རྒྱས་བསྟན་པ་ཟེར་མཁན་གནས་ན་ཅིག་དགེ་འདུན་གྱི་སྡེ་དེ་འདྲ་ཡོད་ན་ཡང་སོ་སོ་རང་དགེ་བའི་བཤེས་གཉེན་མཚན་ཉིད་ལྡན་པ་ཅིག་དང་མ་མཇལ་ན། མ་མཇལ་ན་ཆོས་སྟོན་མཁན་མི་ཡོང་སྟེ། ཆོས་ཡང་དག་པ་ཅིག་སྟོན་མཁན་ཅིག་དང་ཆོས་ཀྱི་འགྲེལ་བཤད་བྱེད་མཁན་དེ་ག་ས་ག་ལ་ཡོད། དེང་སང་ག་ས་ག་ལ་ཆོས་བཤད་མཁན་ཅིག་ཡོད་རེད་ད། ཁྱེད་ཚོས་ཆོས་བསྟན་ཤེས་ཚང་ཚང་མ་དེ་ནས་ཆོས་བཤད་ནས་ཆོས་ཚོགས་དེ་ཆ་ངན་ཆུང་ངན་བཙུགས་ནས་ཆོས་བཤད་མཁན་ལུང་པ་གང་བསྡད་ཡོད་རེད། ཡིན་ནའང་དངོས་གནས་ཅིག་འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་བསྒྲལ་ཏེ་རྣམ་མཁྱེན་རྫོགས་པའི་སངས་རྒྱས་ས་ལ་ད་འགོད་འདི་འདྲའི་གི་འགོད་ཐུབ་མཁན། ལམ་སྟོན་ཐུབ་མཁན་དགེ་བའི་བཤེས་གཉེན་དེ་དཀོན་པོ་ཞེ་པོ་ཅིག་རེད། ང་ཚོ་དེའི་བསམ་བློ་བཏང་དགོས་རེད། ཆོས་སྟོན་མཁན་མི་འོང་སྟེ་ཟེར་བ། འོ་དགེ་བའི་བཤེས་གཉེན། དགེ་བའི་བཤེས་གཉེན་འདུག་བ། དེ་འདིར་དང་དགེ་བའི་བཤེས་གཉེན་འདོད་པ་ལ་མ་དམིགས། ཅིག་གི་རྒྱུ་ནོར་ལོངས་སྤྱོད་དེ་ནས་རྙེད་པ་དང་བཀུར་སྟི་འདོད་པ་ལ་མ་དམིགས། སྙན་གྲགས་ལ་མ་དམིགས་པ། ཚད་མེད་པའི་ཐུགས་རྗེ་ཆེན་པོས་ཟབ་མོའི་ཆོས་སྟོན་པར་རྙེད་པར་དཀའོ་འདུག་བ། ཚེ་འདིའི་གི་བསྙེན་བཀུར་འདོད་ཡོན་གང་ལ་ཡང་ཆགས་ཞེན་མེད་པའི་སྒོ་ནས་ཅིག་སློབ་མ་ཆོས་ཡང་དག་པ་ཅིག་འདོད་མཁན་དེ་ཚོ་ལ་ད་མཚན་ཉིད་དང་ལྡན་པའི་ཆོས་ཅིག་སྟོན་ཐུབ་མཁན་ད་ཧ་ཅང་དཀོན་པོ་རེད་གསུངས་པ་ད་འདུག་བ་ལ། འོ་དེ་དགེ་བའི་སྔོན་དུ་གང་ལ་དེ་ནི་སྙན་གྲགས་ལ་མ་དམིགས་པ་ཚད་མེད་པའི་ཐུགས་རྗེ་ཆེན་པོ་ཟབ་མོའི་ཆོས་སྟོན་པ་རྙེད་པར་དཀའོ། དགེ་བའི་བཤེས་གཉེན་དང་མཇལ་ཡང་། ཡང་སྦྱིན་བདག་མེད་ན་མཐུན་རྐྱེན་མི་འཛོམས་ཏེ་ཟེར་བ། དགེ་བའི་བཤེས་གཉེན་དང་མཇལ་ན་ཡང་དེ་ནི་དགེ་བའི་བཤེས་གཉེན་ཁོ་རང་ལ་ཟ་རྒྱུ་འཐུང་རྒྱུ་སྤྲད་རྒྱུ་མེད་མཁན། སོ་སོ་ལ་མེད་དེ་ན་ཆོས་ག་འདྲ་བྱེད་དགོས་རེད། གྲོད་ཁོག་སྟོང་པ་ཅིག་གིས་ཆོས་བྱེད་ཐུབ་མ་རེད། ར། ཉི་མ་མང་པོ་ཕར་བཞག་ནས་ཉི་མ་གཅིག་ཁ་ལག་ཟ་ཡ་མེད་ན་ཆོས་བྱེད་ཡ་ཁག་པོ་ཞེ་པོ་ཅིག་རེད། འོ་དེ་འདྲ་ཡིན་དུས་དགེ་བའི་བཤེས་གཉེན་དང་མཇལ་ཡང་སྦྱིན་བདག་མེད་ན་མཐུན་རྐྱེན་མི་འཛོམས་ཏེ། ཡིན་ཙང་ཆོས་གཤའ་མར་བྱས་ན་དེ་ནི། ད་དེ་འདྲའི་ཅིག་བྱས་ནས་ད་འདི་ག་ཚང་མ་ད་ག་འདྲའི་དཀོན་པོ་དང་བསམ་བློ་ཡག་པོ་བསམ་བློ་ཞིབ་ཕྲ་ཡག་པོ་བཏང་དགོས་རེད་གསུངས་པ་ད། སངས་རྒྱས་འཇིག་རྟེན་དུ་བྱོན་པར་དཀོན་པ། སངས་རྒྱས་ཀྱི་ཆོས་དེ་དཀོན་པ། ཆོས་སྟོན་མཁན་དགེ་བའི་བཤེས་གཉེན་དཀོན་པ། འོ་དེ་ནས་ཅིག་གཞན་མཐུན་རྐྱེན་མང་པོ་འཛོམས་རྒྱུ་དེ་དཀོན་པ། འོ་དེ་འདྲའི་ཅིག་གི་ནང་ནས་ད་ཆོས་ཟེར་མཁན་དེ་སུས་བྱས་ན་ད་བྱས་ཆོག་གི་རེད་ཟེར་དེ་གསུང་དགོས་ས་རེད་ད། རེད་བ། ཆོས་གཤའ་མར་བྱས་ན་གསུང་བ། ཆོས་གཤའ་མ་ཟེར་ན་ཆོས་ཡང་དག་པ་གསུང་བ། ཆོས་ཡང་དག་པར་ཅིག་བྱས་ན་དམངས་ཕལ་པ་གསར་དུ་རབ་ཏུ་བྱུང་ཞིང་དུ། ཐོས་པ་དང་བསམ་པ་བྱས་པ་ཞིག་ལའང་དུ། དེ་ནི་སྐྱེ་བོ་དྲ་མ་ཕ་འདི་ཡིན་དང་མེས་པོ་འདི་ཡིན་ཟེར་བ་རྣམས་ཀྱི་གྲལ་གོང་དུ་འཇོག་ཕྱག་བྱེད་བསྙེན་བཀུར་དང་ཞབས་ཏོག་བྱས་པས་ན་གཞན་གྱི་འབྱོར་པ་ཚང་བ་ཡིན། དེ་འདྲ་བྱུང་ན་གཞན་གྱི་འབྱོར་པ་ཚང་བ་རེད། དེ་མ་གཏོགས་གཞན་གྱི་འབྱོར་པ་ཟེར་དུས་ཁག་པོ་འདུག་བ། འོ་ད་དེ་རེད། ཡིན་དུས་ཆོས་ཟེར་མཁན་དེ་ང་ཚོ་སུས་བྱས་ན། ཆོས་ཟེར་མཁན་དེ་ང་ཚོ་སྟོན་པ་རྫོགས་པ་སངས་རྒྱས་གསུངས་འདུག་བ། ངེད་ཀྱི་ཆོས་ལ་རིགས་མི་གཙོ་རུས་མི་གཙོ་ཤེས་པ་གཙོ། མུ་སྟེགས་པ་ཆོས་དེ་ཚོ་དེ་ནི་བྲམ་ཟེ་གི་རིགས། དེ་འདྲ་གོ་དགོས་རེད། དེ་རིགས་མེད་ན་དམངས་རིགས་ཆོས་ད་བྱེད་ཆོག་མ་རེད། སངས་རྒྱས་ཆོས་དེ་སུ་ཡིན་ན་ཡང་སོ་སོ་ལ་འདོད་པ་ཡོད་ན། བྱེད་ཡག་གི་འདོད་པ་དང་རིག་པ་དང་མོས་པ་དེ་འདྲ་ཡོད་ན་སུས་བྱས་ན་འགྲིག་གི་རེད། དེ་ཆོས་དེ་བྱས་སོང་ན་དེ་ནི་ཐམས་ཅད་ཀྱི་གཙུག་ཏུ་བཀུར་གི་རེད། དགེ་སློང་ཚུལ་ཁྲིམས་དང་ལྡན་པ། ལུང་རྟོགས་ཀྱི་ཡོན་ཏན་དང་ལྡན་པ་བྱས་ན་ད་ཁོ་རིགས་དམའ་པོ་རེད་བཞག་གི་མ་རེད་གསུང་བ་རེད། ཡ་ཐམས་ཅད་གཙུག་ཏུ་བཀུར་གི་རེད་གསུང་བ་རེད། འོ་དེ་འདི་གང་ལ་ང་ཚོ་ཐམས་ཅད་ཀྱི་སེམས་ཤུགས་སྐྱེ་ཡ་དེ་དེ་འདྲའི་གལ་ཆེན་པོ་ཆགས་ཀྱི་ཡོད་རེད། འོ། གཞན་གྱི་འབྱོར་པ། འདི་རེ་ཅིག་བྱས་ན་གཞན་གྱི་དགེ་བ་ཚང་བར་ད་སངས་རྒྱས་འཇིག་རྟེན་དུ་བྱོན། སངས་རྒྱས་གསུང་བའི་ཆོས་དེ་གནས། ཆོས་གནས་ནས་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཅིག་དང་མཇལ། དེ་ནས་དེའི་མཐུན་རྐྱེན་སྦྱར་མཁན། ཞེས་པ་སངས་རྒྱས་བྱོན་དང་དེ་ཆོས་གསུངས། བསྟན་པ་གནས་དང་གཞན་སྙིང་ཕྱིར་ཟེར་བ་དེ་རེད། ཅིག་མཐུན་རྐྱེན་སྦྱར་མཁན་དེ་ག་ཚང་མ་ཚང་ནས་རང་གི་ཆོས་འོས་ཅིག་བྱས་ན། དེ་ནི་དེ་ག་དུ་གཞན་འབྱོར་ལྔ་ཟེར་ནས་དུ་ཚང་བ་རེད་གསུངས་པ་དང་། ད་གཉིས་པ་རང་འབྱོར་རེད་བཞག་གོ་ལ་ད། ཨོ་ད་དེ་ཤང་ཁྲི་ཟེར་ད་ངེད་ལ།